ཡོང་གི་མ་རེད་དེ་ཡིན་ན་ཡང་རྗེ་རིན་པོ་ཆེ་གསུང་དང་དུ་ཡག་པོ་གཟིགས་ཀྱི་ཡིན་ན། ཡང་བསམ་བློ་བཏང་སྲིད་རེད་འདུག་ཡིན་ན་ང་ཚོས་རྟག་པར་བེད་སྤྱོད་བཏང་ཡ་ལ་ནི་ཁག་པོ་ཆེ་བ། མཉམ་པོ་སྦྱོར་བ་མི་མཁས་ཟེར་སྦྱོར་བ། སྦྱོར་བ་ཟེར་ཡ་དེ། བྲིས་སྟངས་ཀྱི་ཚིག་ཚིག་སྦྱོར་དེ་ལ། འཇམ་པ་རྩུབ་པ་བར་མ་ཟེར་འཇམ་རྩུབ་བར་གསུམ་ཟེར། ཚིག་སྦྱོར་འཇམ་དྲགས་ན་ཡང་སྙན་པོ་མེད་པ་ཅིག་ཆགས། རྩུབ་དྲགས་ན་ཡང་སྙན་པོ་མེད་པ་ཅིག་ཆགས། ཨོ། ད་འཇམ་རྩུབ་བར་མ། སྙན་པོ་ཅིག་གི་ཡི་གེ་བཀོད་པའི་སྐྱེ་གནས་ཅན་ཞེས་པ་ཡི་གེ་བཀོད་པའི། ཡི་གེ་བཀོད་པའི་སྐྱེ་གནས། སྐྱེ་གནས་ཅན་ཟེར་ཡ་དེ། ཡི་གེ་ཡོང་སའི་སྒྲ་དེ་ཡོང་སའི་ང་ཚོ་ཡོད་རེད་པ། སྐྱེ་གནས་འདོན་དགོས་ཡ་དང་སོ་ནས་སྐྱེ་དགོས་ཡ་དང་། འོ་ད་དེ་འདྲ་ཡོད་ན་དེ་ལ་ཡི་གེ་བཀོད་པའི་སྐྱེ་གནས་ཅན། ད་དེ་དཔེ་འདྲ་བོ་ཞུས་པ་ཡིན་ན་རེད་པ། དེ་སཾ་སྐྲིཏ་ནང་ལ་ཚང་མ་འགྲེལ་བཤད་ད་ཚུགས་ཞིབ་ཁ་ཕལ་འོ་འདི་འདི་ཏོག་ཙམ་ཁག་པོ་འདུག་དཔེར་ན་སཾ་སྐྲིཏ་ནང་འདི་ཟེར་བ་མ་ཤཱཀྱ་ལབ་པ་ཡིན་ན་ཀོ་ཀི་ལ་ཀོ་ཀི་ལ་ལ་པ་བ་ཅ་ལུ་མ་མི་ཏི་མ་ལ་ཡ་ནི་ལ། ཟེར་དུས་གང་ག་ཟེར་བ་རེད། ཀོ་ཀི་ལ་ཁོར་ཡུག་རེད། ཨ་ལ་པ་སྐད་རེད། བ་ཅ་ལུ་ཟེར་ན་སྒྲོག་པ་རེད། ཤེས་སོང་ང་། ཁོར་ཡུག་ཅ་ཅོ་སྒྲོག་ཟེར། ཨོ། མ་མི་ཏི་ཟེར་དུས་གང་ལ་ང་ལ། མ་ལ་ཡ། རི་བོ་མ་ལ་ཡ་རེད། ཨ་ནི་ལ། ཨ་ནི་ལ་ཟེར་དུས་གང་ལ་རླུང་གི་མིང་ནོ། དེ་དུས་གང་ལ་མཉམ་པར་སྦྱོར་བ་མི་མཉམ་བྱ་བྱས་དེ་རེད། བ། མཉམ་པར་སྦྱོར་བ་མི་མཉམ་པ་དེ་བྱ། ཀོ་ཀི་ལ། ཨ་ལ་པ། ཀོ་ཀི་ལ་ལ་ཚིག་ཁ་ཕལ་བ་ཡིན་ན་ཀོ་ཀི་ལ། ཡ་དེ་ལ་དེ་འ་ཆུང་དེ་མ་ཀོ་ཅོ། ཨ་ལ་པ། བ་ཅ་ལུ། སྒྲོག་པ། མ་མི་ཏི། ང་ལ། མ་མི་ཏི། ཨོ་ང་ཡོང་གི་འདུག་བྱས། མ་ལ་ཡ། མ་ལ་ཡ། ད་དེ་ཨ་ནི་མ་ལ་ཡ། ཨ་ནི་ལ་རླུང་རེད། ཁུ་བྱུག་ཅ་ཅོ་སྒྲོག་ཅོ་ཟེར་མ་ལ་ཡ་རླུང་ད་རུང་། ཨོ། དེ་བ་རྐང་པ་དང་པོ་ཨ་རིང་པོ་གཉིས། ཀོ་ཀི་ལ། ཨ་ལ་པ་ཟེར་ཨ་འགྲེང་བུ་གཉིས་འདུག་ཨ། ཀོ་ཀི་ལ་ཨ་ལ་པ། མ་མེ། མ་མེ། ཨ་རིང་པོ་བྱས། མ་ལ་ཡ། མ་ལ་ཡ་ཨ་གཉིས་བྱས། ཇུ་དེ་སྦྱར་ཡོང་དུས་ཐོག་མཐའ་མཉམ་པར་སྦྱར། མ་མེ་ཏི་མ་ལ་ཡ་ཨ་ནི་ལ། བདག་ལ་འོང་། མ་ལ་ཡའི་རླུང་ཟེར་བ་རེད། ད་ཀྱི་ཡི་གེ་ཐོག་མ་དང་ཐ་མ་མཉམ་པར་སྦྱོར་དུས་བོད་སྐད་ཞེ་དྲག་ཁག་པོ་རེད། དེ་བྲིས་པའི་དབང་དུ་བཏང་ནས་བོད་མཁས་པའི་སྒྲ་སྙན་ནང་གཅིག་ཏུ་ཨང་། པ་པ་པོ་པོས་དེར་དུ་པོ་པོ་པོས་ར་ར་རོང་རོང་རུ་རུ་རོ་རོ་རོས། ད་དེ་ག་རེ་ཡིན་ན་མི་ཤེས། པ་པ་དེ་པོ་གི་དེ་ད་པོ་ཏོ་བ་དེ་རིག་མི་འདུག་ར་ར་རོང་རོང་ད་རོང་རོང་ཧ་གོ་འདུག་ཨ། ར་ར་དེ་ངའི་མིང་གི་ར་ར་ཅིག་མ་རེད། རོང་རོང་རོ་རོ་རེད། ད་དེ་ག་རེ་གསུང་གི་ཡིན། འདི་ང་ཚོ་ལ་ཡོང་ཡ་ཡོད་མ་རེད། ག་ཚ་ག་ལ་ཁྱེར་ཡིན་ན་ཡོང་ཡ་ཡོད་མ་རེད། འོ་དེ་ད་ག་པ་པ་པོ་པོས་དེ་དོ་པོ་པོ་པོས། འོ་ད་འདི་རུ་ཅི་རེད། འདི་ང་ཚོའི་ཡི་གེ་ལ་ཁག་པོ་འདུག་སྔོན་འཇུག་རྗེས་འཇུག་མང་པོ་ཡོད་ཙང་། གསུངས་པ་ལྟར་ལས། གསུངས་པ་ལྟར་ལས། གསུངས་པ་ལྟར་མ་གཏོགས་དོན་ཇི་བཞིན་དུ་བོད་ཀྱི་ཡི་གེ་རྐྱང་པ་རྐྱང་ཁ། ཨོ། ད་དོན་བོད་ཇི་ལྟ་བ་ང་ཚོ་བོད་ཀྱི་ཡི་གེ་འདོན་ཐུབ་ཡ་མི་འདུག་ས་སྐྱ་པཎྜི་ཏའི་བཀའ་གནང་ཤག་རྗེ་རིན་པོ་ཆེ་གི་བཀའ་གནང་གི་འདུག་སྡེབ་སྦྱོར་བོད་ལ་ཡོང་གི་མ་རེད་ནོ། ཁག་པོ་ཞེ་དྲག་འདུག་ཡིན་ནའི་རྗེ་རིན་པོ་ཆེ་གི་སྡེབ་སྦྱོར་གྱི་སྒྲ་རྒྱན་འདི་ཞེ་པོ་ཅིག་ཧ་ལས་ཡ་ཅིག་སུ་གང་གིས་རྒྱབ་འདུག་ས་སྐྱ་གོང་མ་ཁ་ཤས་གསུངས་དེ་འདྲ་འདུག་ཡང་ས་སྐྱ་གོང་མ་མང་པོ་གསུངས་འདུག་འདྲ་འདུག་ད་དེ་ནས་དེ་ནི་འཇམ་རྩུབ་བར་མ་དེ། སྦྱོར་བ་འཇམ་རྩུབ་བར་མ་ཡི་གེ་བཀོད་པའི་རྐྱེན་ཅན་ཞེས་གསུངས། ད་ལྟ་སྦྱོར་བ་འཇམ་པ་ཟེར་ཡ་ད་ལྟའི་ཀློག་སྟངས་དེ་ཞེས་གསུངས། མཉམ་པ་ཞེས་བྱ་བ་དེ་སྤང་བླང་འཇམ་པ་མི་ལྷོད་ཅིང་མཉམ་པར་སྦྱར་བས་འཇམ་པོ་ཡིན་པ་ལ་ཡང་ཞེ་དྲག་ལྷོད་ལྷོད་མེད་པ། པས་སྒྲ་སྙན་པོ་བྱ་བའི་ཡུལ་ཅན། རྩུབ་པའི་ཚོགས་ཀྱིས་རྗོད་པར་བྱེད་པ་ཤིན་ཏུ་གཞོན་པ་ལས་ལྡོག་པ། རྩུབ་པའི་ཚོགས་ཀྱིས་བརྗོད་པར་བྱེད། ཡང་དེ་གཉིས་ཀྱི་བར་དུ་དེ་སྒྲ་སྙན་པོ་དེ། སྦྱོར་བ་འཇམ་རྩུབ་འོག་མ་གསུམ་ནི། འཇམ་པ་ཆུང་བར་ཐོས་པ་ཀ་ལ་སོགས་པ། ཤེས་སོང་ང་། ཀ་ཁ་མ་བ་མ་ལ་བ་དེ་ཚོ་འདི་རེད། བར་མ་རེད། བ་ཀ་ཏ་འཇམ་པའི་གྲས་བརྩི་དགོས། ཏ་འཇམ་པ་ལ་བརྩི་དགོས། རྩུབ་པ་ཆེན་པོར་ཐོས་པ། རྩུབ་པ་ཟེར་མཁན་དེ་ཆེན་པོར་ཐོས་པ། ད་ང་ཚོས་ནམ་རྒྱུན་ཡིན་ན་ད་ཧ་བཏགས་ག་ཧ་བཏགས་ད་ཧ་བཏགས་ལ། ད་ཧ་བཏགས་ད། ད་ཧ་བཏགས་ད། ག་ཧ་བཏགས་ག། ད་ལོག་སྒྲ་ལ་ཧ་སྦྱར་ན། དྲ་ཀློག་པ་ལ། དྲ་སྒྲ་ཀློག་པ་མ་རེད་ད། འདི་བྱུང་ན་ང་ཚོས་ག་ཚོད་ཀློག་དགོས་རེད། ག་ག་རྐྱང་ལ་ག་ཀློག་ག་ཧ་བཏགས་ལ། ག་ག་རྐྱང་ལ་ག་ཀློག་ག་ཧ་བཏགས་ལ་ག། ང་ཚོས་ནམ་རྒྱུན་ག་དེ་ཕར་ལ་ཞིག་འབྲི་དགོས། བ་བ་རྐྱང་ལ་བ་ཀློག་བ་བ་རྐྱང་དེ་དངོས་གནས་བྱས་ན་བ་ཀློག་བ་ཧ་བཏགས་དེ་ལ་ང་ཚོས་ནམ་རྒྱུན་བ་ལབ་དགོས་རེད་པ། ཁོ་ལབ་བཞག་ན་དཔེ་མི་སྲིད་ཀྱི་སྒྲ་དག་པོ་བྱུང་སོང་། ཇ་ཧ་བཏགས་ཇ་ལ། འདི་ཇ་ཇ་རྐྱང་ལ་ཇ་ཀློག་ཇ་ཧ་བཏགས་ལ་ང་ཚོ་ནམ་རྒྱུན་ཇ་འཐུང་ཟེར་ཡ་ཇ་ཞིག་ལབ་རེད་པ། དེ་ལབ་དུས་ཙང་ཏག་ཏག་ཇ་དང་ཧ་གཉིས་ཀྱི་སྒྲ་དེ་ཐོན་འདུག་བ། རེད་པ། ད་ད་ལ་སོགས་པ་བཞི་གསུམ་ལ་བོད་པ་ཕལ་མོ་ཆེས་ད་ཧ་བཏགས་ད་ལ་ད་འདྲ་བར་འབོད་མོད་ཀྱང་རེད་པ། སོ་ལྕེ་རྐན་མགྲིན་པ་སོགས་ལས་བྱུང་བ། མ་རེད། རྒྱ་གར་བས་ག་དང་ཧ་གཉིས་ཀའི་སྒྲ་ཐོན་པར་འབོད་པ་ཡིན། ཡི་གེ་བཀོད་པའི་སྐྱེ་གནས་གསུང་ཡག་དེ་སོ་ལྕེ་རྐན་མགྲིན་པ་དེ་གྱད་རེད། ཡི་གེ་བཀོད་པའི་སྐྱེ་གནས་ཡིན་སོང་ཨ། ད་དེ་ནས། ད་ཡིན་དེ་མཉམ་པའི་ཡོན་སྦྱར་རེད་ད། ད་མཉམ་པའི་ཡོན་སྦྱར་ད་ཁོ་རང་ཚོ་འདི་ཞིག་ན་ང་ཚོ་ལ་ཞེ་དྲག་ཕན་ཐོགས་ཡ་མི་འདུག་ཡིན་ནའི་ཁྱེད་རང་ཚོ་འདི་མཁྱེན་པ་ཡིན་ན་ཁྱད་པར་ཏན་ཏན་ཡོད་རེད། དཔེར་ན་རེད་པ། ལྡོག་པ། མི་མཉམ་པར་བཤད་པ་ཟེར་བ། མི་མཉམ་པར་བཤད་པ་ཟེར་དུས་གང་། ག་རེ། འཇམ་པ་དང་རྩུབ་པ་མི་མཉམ་པ་དེ་ག་འདྲ་ཞིག་གི་གོ་ཡོང་གི་རེད་ཟེར་དུས་གང་ལ། འཇམ་པ་དེ་ལ་ག་འདྲ་ཞིག་ཡོད་རེད་ཟེར་ན། རེད་པ། འདི་རེད། ད་ད་ཅི་སྔས་མ་གི་འཇམ་པ་དེ་ལ་ཀོ་ཀི་ལ། ཨ་ལ་པ་བ་ཅ་ལུ་མ་མེ་ཏི་མ་ལ་ཡ་ཨ་ནི་ལ་ཟེར་འཇམ་པ་རེད། འོ། ཀོ་ཀི་ལ་ཁུ་བྱུག་བྱས། ཨ་ལ་པ་ཅ་ཅོ་བྱས། བ་ཅ་ལུ་སྒྲོག་པ་བྱས། མ་མེ་བདག་ལ་འོང་། མ་ལ་ཡ། རི་བོ་མ་ལ་ཡ་རླུང་བྱས། ད་དེ་ནས། རྩུབ་པ་ཟེར་དུས་ག་འདྲ་ཞིག་འདུག་ཆུ་རྒྱུན་ཆུ་ཐིགས་ཀྱིས་བྲན་པའི། ཉར་མ་རབ་གཏོར་དྭངས་ཤིང་དྭངས། རྩུབ་པ་དེ་ལ་འདུག་ཨ། དེ་རྩུབ་པ་ཕྱིན་པ་གཤམ་དེ་དེ་སྔོན་སཾསྐྲྀཏ་ནང་བཞིན་བྱས་ཀློག་དུས་གང་། ཨུ་ཙ་ལ་ཨུ་ཙ་ལ་ད་ཚིག་དེ་རྩུབ་པ་ཕྱིན་སོང་ཨ། ཆི་ཀ་ར། ཨུ་ཙ་ཀ་ར་ཆི་ཀ་ར། ཨུ་ཙ་ར་ཆི་ཀ་ར་ཅ། ཅ། ཆི་ཀ་ར། ཨ་ཆ་ཆ་ཟེར། ཡང་འདི་ད་དེ་ཏོག་ཙམ་ཁག་པོ་རེད་པ། ཆ་ཆ། ནིར་ཆ་ར། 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 ཨམ་བ། ཀ་ནོག་ཀ་ནོག་ཤི་ཏི། ཀ་ནོག་ཤི་ཏི། ད་དེ་སྒྲ་དེ་དྲག་པོ་ཞིག་ཡོད་རེད། ཨ་ཆ་ལ་ཨུ་ཆ་ལ་ཟེར་ན་འཐོར་བ་ཟེར། ཆི་ཀ་ར་ཤི་ཀ་ད་ཆི་ཟེར་ཡ་དེ་ཁོ་མཚམས་སྦྱོར་དབང་གིས་དེ་ཆི་ཆགས་པ་རེད་པ། ནམ་རྒྱུན་ཡིན་ན་ཤི་ཀ་ར། ཤི་ཀ་ར་སིལ་བུ་ཟེར། ཨ་ཆ་ཆ། ཟེར་ན་ཉར་མ་རེད། ཆུའི་ཉར་མ། ཆུ་མར་འཐོར་ནས་སིབ་སིབ་ཚུར་འཐོར་ཡོང་གི་འདུག་ཨ། འོ་དེ་རེད། དྲི་མ་མེད་པ་ལས་འགྲོ། ནིར་ཆ་ར་ཟེར་དང་ནིར། ཆ་བཏགས་ཆ་ནིར་ཆ་ར། ཆུ་རྒྱུན་རེད། ཨམ་བ་ཆུ་རེད། ཀ་ན་ཟེགས་མ་རེད། ཨུ་ཆི་ཏ། ཨུ་ཆི་ཏ་ཟེར་ན་དྲན་པ། ཚུར་འདུག་སེ་འཐོར་ཡོང་འདུག་སེ་ཆུ་རྒྱུན་ཆུ་ཐིགས་ཀྱིས་བྲན། མ་ལ་ཡ་ལོང་ད་ལ་འོང་། ད་འདི་ཞེ་དྲག་གནད་འགག་ཆེ་ཞིག་མི་འདུག་ཡིན་ཏོག་ཙམ་ངོ་སྤྲོད་ཞུ་ཐུབ་ན་ཡག་པོ་འདུག་འོ་ད་སཾ་སྐྲྀཏ་ནང་རྙོག་དྲ་འདི་ཡོད། འདས་ཅིག་ཕར་ག་ལ། དེ་གས་ང་ཚོ་ད་བྱས་ཏེ་ཞུ་གི་འདུག་སྐར་མ་ག་ཚོད་ཕྱིན་འདུག་བལྟས་པ་ཙམ་གྱིས་ཤེས་ནུས་སོ། ད་འདི་ང་ག་བ་ཞིག་ལ་རྐང་པ་ཕྱི་ནས་ཆོས་རྒྱག་པ་བྱས་འདུག་ད་དེ་ནས་རྐང་པ་ཕྱེད་ཀ་མ་ཉན་པ་ཟེར་ཡང་ཁོང་ཚོས། རྐང་པ་ཕྱེད་ཀ་མ་ཉན་པ་འདི་རེད། འོ་རེད། ད་འདི་ག་རེ་ཟེར་དགོས་རེད། ཙན་དན་གྱི་གུ་དྲི་དང་ཞིང་འཇམ་པ་མ་ལ་ཡ་ཡི་རོ། འོ་ངས་ད་ཅི་འོ་འདི་ཞུས་ས། འོ་ཡིན་པ། འདི། གཤམ་མ་དེ་ཙན་དན་གྱི་གུ་དྲི་དང་ཞིང་། འཇམ་པ་མ་ལ་ཡ་ཡི་རླུང་། བདག་གི་སྟེང་ཁོག་དགའ་མ་ནི། ཕྱོགས་ཀྱི་ཁ་ཡི་རླུང་དང་འགྲན། ད་འདིའི་ནང་ལ་འཇམ་རྩུབ་བར་མ་ཚང་མ་སྤྲད་བཞག་པ་རེད། འདི་ནས་ཚིག་དེའི་དོན་དག་འདི་ཙན་དན་གྱིས་བསྒོས་པའི་དྲི་དང་ཞིང་དྲི་མ་ཞིམ་པོ་དང་ཞིང་། འཇམ་པ་མ་ལ་ཡ་ཡི་རླུང་། མ་ལ་ཡ་ཡི་རླུང་འཇམ་པོ། འདི་ལ་འཇམ་པ་ཟེར་ཡ་ཞིག་འདུག་ཨ། འཇམ་པ་ཟེར་ཡ་དེ་འཇམ་པོའི་འཇམ་དེ་མ་རེད་ད། འདི་ལ་མན་ད་ཟེར། མན་ད་ཟེར། འཇམ་པ་ཟེར་ན་རླུང་ག་སོགས་རེད། མན་ད་ཟེར་ན། རླུང་ཤུགས་ཆེན་པོ་མིན་པ། མན་ད་མན་ད་ཟེར་ན། རླུང་ག་ལེ་ག་ལེ་བསིལ་པོ་ཞིག་རྒྱབ་ཡོད་མན་ད་ཡ་དེ་རེད། འདི་མ་ལ་ཡ་ནས་ཙན་དན་གྱི་དྲིས་བསྒོས་པའི་མ་ལ་ཡའི་རླུང་དེ་གང་འདྲ་ཞིག་འདུག་ཟེར་ན། བདག་གི་བརྟན་པ་འགོག་པར་བྱེད་པ་རེད་བ། ངའི་སེམས་ཀྱི་བརྟན་པ་འགོག་པར་བྱེད་པའི། རང་གི་དགའ་མ། རང་གི་གྲོགས་མོ། རང་གི་གྲོགས་མོ་དེའི་ཁ་ཡི་རླུང་ལ་ཨ་ནི་པའི་འགྲན་ཟླ་བྱེད་ཀྱི་འདུག་གྲོགས་མོའི་ཁ་ནས་ཡོང་བའི་དབུགས་དྲི་མ་དང་འདི་འགྲན་ཟླ་བྱེད་ཀྱི་འདུག་ཟེར་དེ་འདྲ་ཞིག་བྲིས་བཞག་པ་རེད། ད་འདི་ཁོང་ཚོས་འདི་སྙན་ངག་ནང་ལ་སྙིང་རྗེ་པོ་ཞེ་པོ་ཞིག་བྲིས་བཞག་པ་རེད་བ། ཞེས་པ་ད་འདི་ཞེ་དྲག་ད་འདི་བཤད་པ་ཞུ་གི་ཕན་ཡང་མི་འདུག་དེ་དཔེ་ཆ་སྐྱོན་དགོས་ཨ་ནི་ཡང་ཡིན་ནའི་ག་རེ་འདུག་ཟེར་ན་འདི་ཤེས་དགོས་རེད། འདི་ཅན་ད་ན། པྲ་ན་ཡོ། འདི་ལྟས་ཅན་ད་ན་སོ་སོ་འདུག་ཨ། པྲ་ན་ཡོ་འོ་འདུག་ཨ། གན་དྷི་ཡང་ལྟས་ཤུགས་ཆེན་པོ་འདུག་ཨ། མན་དོ་སོ་སོ་འདུག་ཨ། དེ་ནས་མ་ལ་ཡ་ཡང་ཚིག་སོ་སོ་འདུག་ཨ། འཇམ་པོ་འདུག་ཨ། མ་རུ་ཏ་རླུང་རེད། ཡང་མ་རུ་ཏ་རླུང་རེད། དེའི་ཚིག་སོ། ད་རྩུབ་པ་ག་རེ་འདུག་ཡང་དེ། སི་པར་ཏ་དེ། སྒྲ་དྲག་པོ་ཞིག་བྱུང་བ། རུ་དམ། རུ་དམ། ད་འདི་ཀློག་སྟངས་དངོས་གནས་དེ་འདི་རེད། རུ་དམ། ཨ་ཐ་ཡེ་རི་ཡོ། ཐ་རི་ཡོ་ཟེར་ན་བརྟན་པ་རེད། རང་གི་བརྟན་པ་ཟེར། སེམས་ཀྱི་བརྟན་པ་ཟེར། བ་ར་ར་མ་ཡང་དེ་འཇམ་པོ་ཕྱིན་འདུག་ཨ། བ་ར་ར་མ། ད་དེ་ནས་དེ་མ་ཨ་རིང་པོ་སོང་ཡང་ཁོ་ཁ་ཐལ་བ། ཨ་ན་ན་གདོང་པ་རེད། ཨ་ནི་ལི་རླུང་རེད། འོ་ད་དེ་འཇམ་རྩུབ་བར་མ་བརྩེ། ད་དེ་འཇམ་རྩུབ་བར་མ་བརྩེ་དུས་ཁ་བྲིས་པ་འདི་འདྲའི་སུས་བྲིས་པ་རེད་ཟེར་ན། དོན་དང་རྒྱན་གྱི་ཚོགས་དག་ལ་འདི་འདྲའི་རིགས་དེ། དེ་འདྲའི་རིགས་དེ་སུས་མང་བྲིས་པ་རེད་ཟེར་ན། ལྟོས་ན་ཤར་ཕྱོགས་པ་དང་ལྷོ་ཕྱོགས་པ་གཉིས་ཀྱི་ནང་ནས་ཤར་ཕྱོགས་པས། སྙན་ངག་གི་ལམ་ལ་ཚིག་མཚམས་མཚམས་ལ་རྩུབ་པོ་རྩུབ་པོ་བྲིས། མཚམས་མཚམས་ལ་དཔེ་འཇམ་པོ་འཇམ་པོ་བྲིས། འདི་འདྲ་ཞིག་ཡང་ཤར་ཕྱོགས་པའི་ལམ་ལ་ཡོང་གི་ཡོད་རེད་ཟེར། ད་ག་བྱས་ཤིང་ཨ་ལས་རྣམ་པ་ཚོ་ཡོད་མ་རེད། འོ་འདུག་སེ་གནང་རོགས། དོན་གྱི་རྒྱན་དང་ཚོགས་དག་ལ་ལྟོས་ནས་ཤར་ཕྱོགས་པ་དག་ལ་སྙན་ངག་ལམ་ནི་འབྱུང་བར་འགྱུར། ལམ་འདི་འབྱུང་བར་འགྱུར་ཡོང་གི་ཡོད་དེ། ཞོལ་པ་དེ་འདུག་གས། དོན་དག་རྒྱན་གྱི་ཚོགས་ནི། ད་དེ་ནས་སྙན་པའི་ཡོན་ཏན། སྙན་པའི་ཡོན་ཏན་ཟེར་ཡ་དེ་ཡས་རྩོམ་རྒྱག་ཡག་གི་སྙན་པའི་ཡོན་ཏན་མ་རེད། སྒྲ་སྦྱོར་ཚུལ་གྱི་སྒོ་ནས། སྒྲ་སྦྱོར་ཚུལ་གྱི་སྒོ་ནས་ཨ་ནི་ཁོ་རང་ཚོའི་རྒྱ་གར་བས་དེ། རྒྱ་གར་བས་དེ་ཁོ་རང་ཚོའི་ཁྱད་པར་བཤད་ཀྱི་ཡོད་རེད། ད་དེ་ངས་ཨ་ལ་སང་ཉིན་ཞུ་ཆོག་ཞིག་ད་དེ་རིང་ང་དགོངས་པ་ཅིག་ཞུས་ན་ཡག་སྒྲ་རྒྱན་གྱི་ཉག་གི་རྙོག་པ་དེ་བར་ད་ངོ་སྤྲོད་ཞུས་མ་གཏོགས་ཡང་ཞེ་དྲག་དེ་ཨུ་ཚུགས་རྒྱག་གི་མེད་ད། ང་ཚོ་ཞེ་དྲག་ཐུགས་ཕན་གསོ་ཡ་ཡོད་མ་རེད། ཡིན་ད་ལྟ་ངོ་སྤྲོད་ཞུས་བཞག་ན། རྗེས་མ་ཁྱེད་རང་ཚོ་རང་གི་ཏེས་ཏེས་སཾ་སྐྲྀཏ་ཚིག་དེ་འདྲ་མང་པོ་བསགས་ཐུབ། མང་པོ་དེ་བྱེད་ཐུབ་ན། ཨ་ནི་ཡང་ད་ལྟ་ཏེས་ངོ་སྤྲོད་ཞུས་པ་དེ་རྗེས་མ་ཁྱེད་རང་ཚོ་བསྐྱར་ཐུགས་ཕན་གསོས་རེད། ཨོ་སོང་ཨ། བྱེད་སྒྲ་སྐྱོན་ཡག་དོན་དུ་མང་དེ་ཁྱེད་རང་ཚོ་ངས་ག་འདྲ་བཤད་ཀྱི་འདུག་དེ་ནང་བཞིན་བཤད་པ་ད་ག་ནང་བཞིན་དེ་ཁ་སང་ཞུས་བྱུང་ང་། ཨོ་ཐུགས་ཐོ་སྐྱོན་ད། ཨ་ནི་ཁྱེད་རང་ཚོའི་རྗེས་མ་ཨ་ཁ་སང་སྔོན་མ་དཔེ་ཚིག་གང་དེ་འདྲ་ལབ་སོང་བསམ་པ་བྱུང་རེད། དེ་ག་དུས་དེ་ཡང་ཚིག་གི་བརྗོད་བྱ་རུ་བསྒྱུར་བྱས་བྲིས་པ་ཡིན་ན་རྗེས་མ་ད་ལྟ་ངས་ཞུས་པ་དེ་རྗེས་མ་དྲན་རོགས་བྱེད་ང་མཁྱེན་སོང་ང་། ད་ནི་གང་རུ་ད་ང་འདིར་བ་སྐུ་མདུན་གྱི་ཨ་མ་ཅན་གང་ལ་ང་ཚོ་རིག་གནས་ཆུང་བ་དང་རིག་གནས་མཐོན་པོ་རིག་གཞུང་མཐོན་པོའི་གཞུང་ཆེན་ཞིག་དང་པ་རུ་དེ་ཡང་ད་ལྟ་དེ་མང་ཚོགས་ལ་གོ་ཡག་དེ་ཉུང་དྲགས། དེའི་བར་དུ་དེ་ལྟ་བའི་བར་སྟོང་ཆེན་པོ་ཞིག་བར་སྟོང་དེ་སངས་གསུངས་འདུག་བ། ད་བར་སྟོང་སངས་ཡག་ལག་ཆ་དེ་ད་རིག་གནས་འདི་ཚོའི་ཐོག་ནས་འགྲོ་རྒྱུ་རེད། ཨ་ནི་བར་སྟོང་སངས་ཡུལ་ནི་ད་ཨ་ནི་དགེ་རྒན་གསར་པ་བྱུང་ཡང་ད་བ་ཡག་པོ་འདུག་བ། ད་ང་ལག་ཆ་དེ་འདྲ་བྱུང་རེད། ཁྱེད་རང་ཚོ་དངོས་གནས་དེ་འདྲ་ཅིག་བར་སྟོང་སངས་ཡག་གི་སྐབས་རག་པ་དེ། ཨ་ནི་དངོས་གནས་སྐུ་མདུན་དགོངས་པ་འགྲུབ་པ་ཡག་པོ་བྱུང་འདུག་བ། མཁྱེན་སོང་ང་། ཡང་ཁྱེད་རང་ཚོ་ད་ལྟ་དང་པོ་ནས་སློབ་སྦྱོང་ཞེ་དྲག་མེད་པ་བྱས་བོད་ཡིག་ཞེ་དྲག་འབྲི་མྱོང་ཡིན་ན་ད་ལྟ་བ་བཀའ་འདྲི་ཞུ་ས་ད་ཁོ་རང་ཚོ་ད་བླ་མ་ཚོ་ཕེབས་ཤག་དགེ་བཤེས་ལགས་མང་པོ་འགྲོ་ནི་ང་ཚོ་དུ་བ་དེ་མང་པོ་ལ་ཕར་སྐད་ཆ་དྲི་ཡག་དེ་ཁྱོན་ནས་རང་འཚེར་སྣང་དང་དེ་བྱེད་རྒྱུ་མ་རེད་ད། དེ་བྱས་ན་སོ་སོ་གྱོང་ར། ཁོ་རང་ཚོ་ཁྱེད་རང་ཚོ་ལ་བཀའ་འདྲི་ཞུ་ཐོག་རྒྱག་ཨོ། དེ་ཕར་ཞུ་མ་འདུག་ན་ཁྱེད་རང་ཚོའི་དེ་རེད་ཡ། ནོར་བ་རེད། ཚུར་བཀའ་གནང་གི་མི་འདུག་ན་ད་ཞུས་ནས་མཁྱེན་མཁན་ཁོ་རང་ཚོ་ནོར་མེད་འགྲོ། མཁྱེན་སོང་ང་། ཨ་སྟེ་ཁྱེད་རང་ཚོ་དཔེ་ཚིག་རེ་གཉིས་ལས་མ་བྱུང་ནས་ཚིག་གཅིག་ལས་མ་བྱུང་ནས་བྲིས་གནང་ལ། འོ་ཡ། ད་ག་བ་རེད། ཙན་དན་གྱིས་བསྐུས་དྲི་དང་ཞིང་འཇམ་པ་མ་ལ་ཡ་ཡི་རླུང་། བདག་གི་གཏན་གྲོགས་དགའ་མ་ནི་ཁྱོད་ཀྱི་ཁ་ཡི་རླུང་དང་འདྲེས། ད་འདི་རྐང་འདྲ་པོ་འདི་བོད་ཡིག་དེ་ལ་ཡང་ཙན་དན་གྱི་དྲི་དང་ཞིང་ཟེར་བའི་ཙན་དན་གྱི་མགོས་བསྡད་པའི་དྲི་མ་གང་ཞིང་། འཇམ་པ་ཟེར་ན་རླུང་ཤུགས་ཆེན་པོ་མེད་པ། རླུང་འཇམ་པོ་ཟེར། མ་ལ་ཡའི་རླུང་དེ་ག་འདྲས་ཞིག་འདུག་ཟེར་ན། དེ་བདག་གི་བརྟན་པ་འགོག་པར་བྱེད་པ་ཟེར་བ། ད་མོ་རང་གྲོགས་མོ་དེ་ཟེར་བ། གྲོགས་མོ་དེ་བས་ངའི་སེམས་ཀྱི་བརྟན་པ་འཕྲོག་འདུག་ཟེར། ང་ད་རྟག་པར་མོ་དྲན་བསྡད་ཀྱི་འདུག་ཟེར། མོའི་སྐོར་ཤེས་ན་དྲན་བསྡད་ཀྱི་འདུག་དེ་ཟེར་བ། བརྟན་པ་འགོག་ཟེར། ག་འདྲས་མ་ལ་ཡའི་རླུང་ཙན་དན་གྱི་དྲི་མ་འགོས་བསྡད་པའི་རླུང་དེ་འཇམ་པ་མ་ལ་ཡ་ཡི་རླུང་། དེ་ངའི་གྲོགས་མོ་དེ། དེའི་ཁ་ཡི་རླུང་དང་འདྲ་པོ་འདུག་ཟེར། དོན་དག་དེ་དེ་ཡོད་རེད། ད་འདི་ད་ག་བསྒྱུར་བཞག་པ་མ་གཏོགས་དངོས་གནས་རང་གི་མཉམ་ཉིད་ཀྱི་རྒྱན་དེ་བོད་སྐད་ནང་ལ་དྲངས་ཐུབ་ཡོད་མ་རེད། མཉམ་ཉིད་རྒྱན་དངོས་གནས་ག་རེ་ནང་ལ་བསྡད་ཡོད་རེད་ཟེར་ན་ད་ལྟ་འདི་ཡོད་རེད། མཁྱེན་སོང་ང་། དེ་སཾ་སྐྲྀ་ཏའི་ཚིག་དེའི་ནང་ལ་ཡོད་རེད་དེ། འདི་ང་ཚོ་ལ་ད་བ་རེ་འགྱུར་དེ་མཉམ་པོ་རེད་ཟེར་བ། ད་གཞན་འདི་ང་ཚོ་སྒྲ་རྒྱན་གྱི་མཉམ་ཉིད་ལ་ཕན་ཐོགས་ཞེ་དྲག་བྱུང་ཡོད་མ་རེད། ད་འདིའི་ཐོག་མཉམ་ཉིད་ཟེར་ཡ་འདི་ག་རེ་ཟེར་བ་རེད། སྒྲ་ཤུགས་ཆེན་པོ་དང་ ར་ཤུགས་ཆུང་ཆུང་ཡིན། ཕར་ཚུར་ཆ་སྙོམས་པ་དེ་ལ་མཉམ་གཉིས་ཟེར། དེ་རྐང་པ་ཕྱེད་མི་མཉམ་པ་བཤད་པ་ཟེར་བ། དེ་ཕྱེད་ཀ་མཉམ་པ་ཕྱེད་ཀ་མི་མཉམ་པ་ཟེར། ད་འདི་འདི་རེད་ཞར་ཞོར། ད་ཅི་དེ་ཅི་ཐུག་གང་ལ་ད་དཔེར་ན་རེད་བ། རྐང་པ་དང་པོ། གཉིས་པ། བཞི་པ་གསུམ་ལ་སྒྲ་བར་མ་ཡོད་པ་ཟེར། རྐང་པ་དང་པོ་ཟེར་དུས་གང་འདི་རེད། འདི་སཾསྐྲྀཏ་ནང་། ཙནྡ་ན། པྲ་ཎ་ཡོ། ཨུཏ་གན་དྷི། ཙན་དན་གྱིས་གོས་པའི་དྲི་མ་ཟེར། འདུག་བ། རྩུབ་པོ་མི་འདུག་བ། ད་རྩུབ་མི་འདུག་བ། དེ་ནས་ད་ག་ནང་བཞིན། མན་དོ། འཇམ་པ་མ་ལ་ཡའི་རླུང་ཟེར་ཏེ། མན་དོ་མ་ལ་ཡ་མ་རུ་ཏ། འཇམ་པ་མ་ལ་ཡའི་རླུང་། ད་རྐང་པ་གསུམ་པ་དེ་ཏོག་ཙམ་ཡང་སྒྲ་དྲག་པོ་ཆགས། འདི་ཡང་སཾསྐྲྀཏ་ནང་ས་པར་དྷ་ཏེ་ཟེར་སྒྲ་དྲག་པོ་ཆགས། ས་པར་དྷ་ཏེ། འདྲེན་པ་ཟེར་བ། ས་པར་དྷ་ཏེ་ཟེར་ན་འདྲེན་པ་ཟེར་ཡ་དེ། རུ་དྷ་ཟེར་ན་ནི་འགོག་པ་ཟེར་བ། རུ་དམ། རུ་དམ་ད་སྒྲ་དེ་དྲག་ཏུ་ཕྱིན་སོང་ཨ། ཨེ་ནི་རུ་དམ། ཨ་ཐའི་རི་ཨ་ཐའི་རི་ཡ། འདི་ཁག་པོ་ཞིག་བ་ཅེ་ཨ་ལ་མ། ཨ་ཐ་རི་ཡ། ཐ་རི་ཡ་ཟེར་ན་དྷི་ར་ཟེར་ན་སེམས་བརྟན་པ། སེམས་བརྟན། ཨ་ཐ་རི་ཡ་ཟེར་ན་བརྟན་པོ་མེད། ད་རྐང་པ་བཞི་པ་དེ། ཝ་ར། ཝ་ར་རཱ་མ་ཨ་ན་ན་ཨ་ནི་ལི་ཟེར། ཝ་ར་མཆོག་ཟེར། ཝ་ར་རཱ་མ་ག་མ་རེད། ཨ་ན་ལི་མཁའ་ཡི་རླུང་ཟེར། འོ་དེ་འདྲའི་ཅིག་མ་གཏོགས་འདི་གཤམ་དེ་བྲིས་ཡོད་དོན་དུ་རང་ཚོ་ཟིན་ན་མ་ཡིན་པ་གལ་མེད། བྱས་ཙང་འདི་དེ་ག་གསུང་བ་ར་སློབ་དཔོན་དབྱུག་པ་ཅན་གྱིས་ཞེས་པ་མི་མཉམ་མ་དག་པ་དོན་དང་རྒྱན་གྱི་ཚོགས་དང་། མཉམ་མི་ཁྱབ། འདི་ཤར་པའི་ལུགས་སྲོལ་རེད། བྱས་ཙང་། སྒྲ་མཉམ་མི་མཉམ་བརྟག་པའམ་བརྟག་དཔྱད་མ་བྱས་པ་བྱས། ཨ་ནི་དོན་གྱི་རྒྱན་ལ་ཡིན་ན་རེད། རྒྱན་གྱི་རྒྱན་ལ་ཡིན་ན་རེད། བལྟས་ན་ཨ་ནི་ཤར་ཕྱོགས་པ་ཚོས་འདི་འདྲ་ཞིག་བྱེད་ཀྱི་རེད། འོ་འདི་འདྲ་ཞིག་དེ་ཡང་ད་ལྟ་དེ་གསུངས་རོགས། གསུངས་ཤག་དེ་མ་འདི་ན་སི་ཨ། འདི་ན་ངས་རོབ་ཙམ་བྲིས་ཡོད། ངས་འདི་ཐད་ཞུས་ན་ཡག་པོ་འདུག་སྟེ། དེ་བཞིན་དུ་སྒྱུ་རྩལ་གྱི་དབང་དུ་བྱས་ན་སྤྱིར་ངག་བརྗོད་པ་དེར་རབ་དྭངས་དང་དོན་གསལ་གཉིས་ཀྱི་ཡོན་ཏན་ཡོད་པ་ནི་ཡོན་ཏན་ཆེན་པོ་ཡིན། ད་འདིའི་ནང་ནས་ང་ཚོ་རྩོམ་ནང་ནས་རབ་དྭངས་དང་དོན་གསལ་གྱི་ཡོན་ཏན་གཉིས་པོ་དེ་རྩོམ་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད། ངག་སྦྱོར་བ་ནི་དོན་དེ་ཉིད་གོ་བའི་སླད་དུ་ཡིན་པས། དོན་བདེ་བླག་ཏུ་གསལ་བ་ནི་ངག་གི་ཡོན་ཏན་ཡིན་པ་སྨོས་མ་དགོས་གསུངས་པ་འདི་ཇུ་མི་ཕམ་གྱིས། ངག་སྦྱོར་བ་ནི་དོན་དེ་ཉིད་གོ་བའི་སླད་དུ་ཡིན་པས་སོ། ངག་སྦྱོར་ཡག་དེ་དོན་དག་དེ་ཧ་གོ་ཡག་དོན་དག་རེད་མ་གཏོགས་དོན་དག་དེ་ཕྲ་རུ་བཏང་ཡག་དང་ཟང་ཟིང་མི་ཐོན་ཡག་དོན་དག་མ་རེད་གསུངས། བྱས་ཙང་རྩོམ་དེ་རིང་ཁ་ཤས་དཔེ་ཡིན་མདོག་ཁ་པོ་ཞིག་རྒྱབ་ཡོད། ཨ་ནི་ཁ་ཤས་དེ་མངོན་བརྗོད་མང་དྲགས། ཁ་ཤས་ད་ཅི་ཅི་ཅིག་དེ་མཆོད་བརྗོད་རུ་དེ་འདྲ་ན་ཚེ་དེ་ཅི་ཅི་རྒྱན་ཡིན་མཉམ་ན་རྒྱན་ཡིན་ཟེར་དེ་འདྲ་རྩོམ་བཞག་དེ་འདྲ་ཡོང་གི་འདུག་བ། འདི་འདུག་དེ་ཁ་ཤས་རྒྱན་ནང་ཏག་ཏག་ཕྱིན་མི་འདུག་བདེ་བླག་ཏུ་གསལ་བ་ནི་ངག་གི་ཡོན་ཏན་ཡིན་པས་སྨོས་མ་དགོས་ལ། ཤེས་སོང་ང་། སྤྱིར་བཏང་ལྷོ་པ་རྣམས་ཀྱིས་འདི་ལྟར་འདོད་དོ། དེས་ན་རྒྱ་གར་དང་འདིར་དང་འཇུ་མི་ཕམ་གསུངས་ཏེ། དེས་ན་རྒྱ་གར་དང་ཀླུ་སྒྲུབ་དང་ཟླ་གྲགས་དང་དཔའ་བོ་སོགས་ཀྱི་གཞུང་རྣམས་ཀྱང་ཡོན་ཏན་དེ་དང་ལྡན་པ་ཡིན། རབ་ཏུ་དང་བའི་ཡོན་ཏན། དོན་གསལ་བའི་ཡོན་ཏན་ལྡན་པ་ཡིན། བོད་དུ་ ས་པཎ་དང་ཀློང་ཆེན་པ་རྗེ་ཙོང་ཁ་པ་ཀརྨ་པ་རང་བྱུང་རྡོ་རྗེ་སོགས་ཀྱི་གསུང་ལྟ་བུའོ་གསུངས་འདུག་ཨ། ས་པཎ་གསུང་མཇལ་བྱུང་ཅེས་ངས་མཇལ་བྱུང་། ཀློང་ཆེན་པའི་གསུང་ད་ལྟ་ངས་ཐབས་ཤེས་བྱེད་ཀྱི་ཡོད་དེ་རག་གི་མི་འདུག་ད་རྗེ་ཙོང་ཁ་པ་ནི་ད་ཡང་སེ་མཇལ་ཡོད་རེད། ཀརྨ་པ་རང་བྱུང་རྡོ་རྗེའི་སྐྱེས་རབས་ཤིག་འདུག་ཧ་ལས་པའི་ཡག་པོ་འདུག་སྐྱེས་རབས་34་དེ། ང་ཚོ་ཡང་བོད་པའི་དཔེ་ལ་བཤད་ཡ་ཞོར་བ། སྐྱེས་རབས་34་དེ་སློབ་དཔོན་དཔའ་བོས་རྩོམ། 34་པ་དེ་བརྗོད་ཨེ་གང་འཚམ་སོང་ན། སྟག་མོ་ཅིག་གཟིགས། ཨ་ནི་སྟག་མོ་དེ་གཟིགས། སྟག་མོ་དེ་ལ་སྙིང་རྗེ་ཞེ་པོ་ཞིག་སྐྱེས་ནས་སྐུ་ལུས་དེ་སྟག་མོ་ལ་གཏད་པ་རེད། ད་དེའི་ཁ་ཐུག་དེ་མཚན་དེ་ཡར་ཕར་དུ་འཁྲུག་བསྡད་ཡོད་རེད། བྱས་ཙང་སྨོན་ལམ་བདུན་འགྲུབ་ཟེར་མཁན་བྱུང་གི་འདུག་ག་དེ་སྟག་མོས་མར་ཟས་ཚང་ནས་བཞུགས་གོ། སྟག་མོའི་གྲོད་ཁོག་ནང་ནས་སློབ་དཔོན་དཔའ་བོས་ཡར་སྨོན་ལམ་གསུངས་པ་ཡིན་ཟེར་མཁན་ཅིག་ཡོད་རེད། དེ་ཁུངས་དག་པོ་རང་ཡོད་མ་རེད། ད་སྐུ་གཟུགས་ཚང་མ་ཟས་ཚང་ནས་སྨོན་ལམ་སྐྱོན་ཡག་ཞིག་ད་ཨ་ཡོད་ན། རེད་ད། རེད་ཅེས་ཟེར་ཏེ་ལེ་མ་རེད། མེད་པ་དེ་གང་ཡིན་ཟེར་ན། ངས་འདི་ནས་ཡོད་ར་ཁ་སོ་བསྟན་འདི་ར། སྐྱེས་རབས་34་བྱས། སྐྱེས་རབས་34་ལ་ཆོས་ཀྱི་གཎྜི་སྒྲ་གྲགས་པ་ཟེར་ངས་ཚུར་ཁྱེར་ཞིག་གསུང་གི། ཆོས་ཀྱི་གཎྜི་སྒྲ་གྲགས་པ་དེ་སྐྱེས་རབས་34འི་སྐྱེས་རབས་རེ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 ་ལ་གཎྜི་སྒྲ་རེ་རེ་རེ་གྲགས་བཞག་འདུག་པ། སློབ་དཔོན་དཔའ་བོ་རང་གསུང་ཡིན་ཟེར་འདུག་ད་བསྒྱུར་བ་པོ་དེ་ངས་དྲན་སོང་དང་མ། ཞེས་དང་། ཡང་ཁ་ཅིག་རྩོམ་གཤིས་དེ་ཧ་ཅང་ཤེས་སླ་བ་མིན་པ། ཅུང་ཟད་ཁ་དམ་པའི་སྙན་ངག་ལ་དགའ་བ་ནི། མགོ་སྦྲ་པའི་ལུགས་ལ་མོས་པ་ཅན་དུ་གཤིས་ཀྱིས་བྱུང་བས། རྩོམ་གཤིས་དེ་ཧ་ཅང་ཤེས་སླ་པོ་མིན་པ། ཁ་དམ་པོ་མཁྲེགས་པོ་གསུང་དགོས་པ་རེད། དེའི་ངག་སྦྱོར་ནི། རྒྱ་གར་དུ་སློབ་དཔོན་ཙནྡྲ་གོ་མིའི་གསུང་ཕལ་ཆེར་དང་མཁན་ཆེན་ཞི་བ་འཚོ། རྒྱལ་པོ་དགེ་བའི་དབང་པོ་དང་ནག་མོ་སོགས་ཀྱི་རྩོམ་དེ་གསུང་ཞིག་འདི་ལྟར་འདི་གནང་བཞག་དགེ་བའི་དབང་པོ་དང་ནག་མོ་ཁོ་རང་ཚོས་འདི་མང་ཆེ་རྩོམ་རྒྱག་སྟངས་འདི་ཤར་ཕྱོགས་པ་མ་རེད། ལྷོ་ཕྱོགས་རང་རེད། ལྷོ་ཕྱོགས་པའི་དེ་རེད། ལྷོ་ཕྱོགས་པའི་དེ་ག་དུས་ཡིན་ན་ནག་མོ་ཁོ་གཅིག་བྱས་ན་ཡིན་འགྲོ། ནག་མོ་ཁོ་ཨ་ཁུ་མ་རེད། ནག་མོ་ཁོ་དེ་ཤར་ཕྱོགས་པའི་དེ་མ་རེད། འོ་དེ་རེད། གཤིས་ལ་ཡོད་ཅིང་བོད་དུ་ལྔ་པ་ཆེན་པོ་དང་བོད་མཁས་པ་རིན་སྤུངས་པ་སོགས་ཀྱི་གསུང་གསུངས། འཇིགས་མེད་གླིང་པའི་ཡོན་ཏན་མཛོད་ལ་སོགས་པ་ལྟ་བུ་སྟེ་ཡོན་ཏན་མཛོད་ཡང་འདུག་ཨང་། འོན་ཀྱང་འཇིགས་མེད་གླིང་པའི་དེ་ཟེར་ཁ་ར་ཀློང་ཆེན་པའི་མཛོད་བདུན་རེད་པས། ཀློང་ཆེན་པའི་གསུང་མཛོད་བདུན་ཟེར་ནས་ཅིག་ཡོང་བ་རེད་པ། འོ་དེ་རེད། འོ་དེ་རེད། དེ་ངས་ཅིག་མཇལ་ཡིན་ཆུ་གང་། ད་དཔེར་ན་འདི་ནང་ད་ཚུད་མི་འདུག་བ། ད་འདི་ང་ད་རེད་མ་གཏོགས་འཇམ་དབྱངས་བཞད་པའི་བཀའ་རྩོམ་དེ་ཡ་དཔེར་ན་རིགས་རུས་བརྩི་བ་ཅིག་ཡིན་ན་ད་ཅིའི་ཤར་ཕྱོགས་སུ་ཐག་ཉེ་རེད་བ། དེའི་ཤུགས་ཀྱིས་ད་ལྟ་བླ་བྲང་བཀྲ་ཤིས་འཁྱིལ་དགོན་ཕྱོགས་ཀྱི་རྩོམ་མང་ཆེ་བ་ཁྲག་སི་སི་ཅིག་གིས་དེ་བྱེད་ཀྱི་འདུག་བ། དེ་འདྲ་བྱེད་པ་དེ་འཇམ་དབྱངས་བཞད་པའི་རང་གསུང་གི་དེ་ཡོང་གི་འདུག་བ། སོ་སོ་སོ་སོའི་རྩོམ་གྱི་ག་ཚོད་རེད། དར་ཁྱབ་ཆེ་ཆུང་རུ་ཅིག་དེ་འདྲ་བྱུང་གི་འདུག་བྱས་ཙང་འཇུ་མི་ཕམ། ཆོས་རྗེ་གཟིགས་པ་ཤིན་ཏུ་ཡངས་པའི་རྣམ་དཔྱོད་ཀྱི་རི་བོ་མངོན་གྱུར་དུ་འདུག་ངས། དེ་ནས། རེད་པ། ང་སྔོན་མ་དེ་དཔེ་ཆ་ལྟ་དུས་སྒང་ལ་དབུ་མ་འཇུག་པ་ཞིག་དང་ནང་ལ་སྙན་ངག་གི་ཚིག་ཁྱད་པར་ཅན་ཡོད་པའི་ཁྱོན་ནས་ཤེས་ཀྱི་ཡོད་མ་རེད། རྗེས་མ་དགེ་འདུན་ཆོས་འཕེལ་ལགས་སྐུ་མདུན་ནས་མ་གཏོགས་ཤེས་མ་སོང་། དཔལ་ལྡན་ཟླ་བ་གྲགས་པའི་གསུང་ལྟ་བ་མ་གཏོགས་སྙན་ངག་ཉམས་རྒྱུ་ཡོད་པ་ཤེས་ཀྱི་མེད་ངས། ཨ་ནི་དགེ་འདུན་ཆོས་འཕེལ་ལགས་ཉི་མ་གཅིག་མཚམས་སྤྲིན་གྱི་རི་མོ་བྲིས་ཀྱི་ཡིན། མཚམས་སྤྲིན་དགོང་དག་དགོང་དག་མཚམས་སྤྲིན་དམར་པོ་སྤྲིན་པ་དམར་པོ་སྙིང་རྗེ་རེད་འདུག་བ། འོ་དེ་འདྲ་བྲིས་ཀྱི་ཡིན། དེ་བྲིས་པ་ན། དེ་བྲིས་ནས། ཨ་ནི། བཀའ་མོལ་ཞུ་གི་ཞུ་གི་ཞུ་གི་བྱས་པ་ཡིན། ཡང་ཁོ་རང་བོད་ཡག་པོ་གཟིགས་བྱས། ན་དབུ་མ་འཇུག་པའི་སེམས་བསྐྱེད་དྲུག་པའི་དེ་ཡོད་པ་བསྡུས་དོན་གྱི་ཚིགས་བཅད། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྤྱི་བོ་ངང་པ་ཡི། མདུན་དུ་བསྟན་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་ཕྱོགས་སུ་བསྟན་ཅིང་། བ་དེ་དེ་ངང་པ་དེ་འདྲའི་འགྲོ་ངན་དེ་འདྲ་བྲིས་པ་ན། དེ་འདྲ་གནང་སོང་། ད་ཁོ་རི་མོ་དེ་ངའི་ལག་སུ་འཕངས། དགེ་འདུན་ཆོས་འཕེལ་ལགས་ང་རྣམ་པའི་རི་མོ་བསྟན་པ་དང་མེད། ལྟོས་དང་། ཁོང་ཚོ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་བྱུང་། ཨ་ཏེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཤོག་པའི་གཟུགས་སུ་བཀོད། ནང་པའི་རྒྱལ་པོ་དེ། ག་རེ་ཡིན་པ་ད་ལྟ། ནང་པའི་རྒྱལ་པོ་ཨོ་ད་དེ་རེད་པ། བྱང་སེམས་མཐོང་ལམ་པ་དེ་ནང་པའི་རྒྱལ་པོ། བྱང་སེམས་ས་བཅུ་པ་ག་རེ་ཡིན་ཁྱད་མེད། ནང་པའི་རྒྱལ་པོ་དེ་ནི། སྐྱེ་བོ་ངང་པ་ཡི་མདུན་དུ་བདར་ནས། སེམས་ཅན་གཞན་ཚང་མ་ལ་ངང་པའི་ཆུ་དེའི་གཟུགས་སུ་བཀོད། དགེ་བ་དེ་རླུང་གི་གཟུགས་སུ་བཀོད། དགེ་བའི་རླུང་གི་གཤོག་ཐོགས་ཀྱིས། རྒྱལ་བའི་ཡོན་ཏན་དེ་སངས་རྒྱས་ཀྱི་ཡོན་ཏན་དེ་རྒྱ་མཚོའི་གཟུགས་སུ་བཀོད། དེ་གི་གཟུགས་ཅན་རྒྱན་ནང་ནས་མཆོག་ཏུ་གྱུར་པ་ཅིག་རེད་འདུག་བ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་གཤོག་ཐོགས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ད་དེའི་ནང་སློབ་དཔོན་ཟླ་བ་གྲགས་པ་དེ་ཐུགས་རྒྱབ་སྲིད། འདི་གསུང་རྩོམ་རྩོམ་ཞེ་དྲག་སྙན་པོ་འདུག་ཧ་ལས་པས། ད་དེ་ཚོ་བསྡུས་དོན་ནང་དེ་ནས་ཧོ། ད་གའི་བཀའ་དྲིན་གྱིས། ད་འདི་འདིར་ད། འོ་དེ་དུས་ཟེར་དུས་གང་ལ་དེ་གཟུགས་ཅན་རྒྱན་རེད། ཉམས་དགུའི་ནང་གི་ག་རེ་ཉམས་རེད་ཟེར་ན། ད་ད་ལྟ་སློབ་དཔོན་ཟླ་བ་གྲགས་པས་གསུངས་དེ་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་ཟེར་ཉམས་དགུའི་ནང་ནས་དེ་རེད། སྒེག་པའི་ཉམས་ཟེར་མཁན་དེ་ཡོད་དེ་ནང་། ངང་པ་ལ་དཔེ་སྦྱར་ཡོད་དུས། གཞན་བྱིངས་བཞི་དེ་མང་ཞི་བའི་ཉམས། ཞི་བའི་ཉམས། རེད་པ། དེ་ཚོ་ལ་དེ་འདྲ་གསུངས་ཏེ་ད་ང་དེའི་དེ་རིང་དེ་ལ་དཔེ་མ་སྲིད་མཐོང་། དེ་ང་ད་དུང་གསུངས་ཏེ་ཁྱེད་རང་རྗེས་མ་དེ་འདྲ་བྲིས་ཨ། སེམས་བསྐྱེད་དྲུག་པའི་བསྡུས་དོན་ཚིགས་བཅད་དེ། འདྲ་བོ་ཞིག་རི་མོ་འདྲ་བོ་ཞིག་བྲིས་པ་བྱས། ཨ་ནི་ཁ་ལ་ཡང་པ་ངང་པའི་དེད་དཔོན་གྱི་ཁྱུ་འཐེན་འགྲོ་བ་ཁྱུ་འཐེན་འགྲོ་བ་ཞིག་བྲིས། དེ་ལ་བརྟེན་ནས་བསྡུས་དོན་གྱི་ཚིགས་བཅད་ལ་བསམ་བློ་ཞིག་བཏང་དང་། དེ་བློ་ལ་འཆར་ཚུལ་མི་འདྲ་ཞིག་ཡོང་གི་འདུག་གསུངས་པ་དེ་རེད། འདི་ངས་ད་ནས་ཚིག་ཏུ་སྐྱེལ། དེ་དངོས་གནས་ཡག་པོ་བྱས་རི་མོ་དེ་ལྟ་དུས་རི་མོ་དེ་ཡང་སྙིང་རྗེ་པོ་བྱས། དོན་དག་དེ་ཟབ་པོ་ཡིན་དུས་གང་ཞིབ་ཞིབ་སྐྱིད་སྣང་ཤར་བ། ད་འདིར་ཞི་བའི་ཉམས་རྒྱན། ད་ཡང་དབུ་མ་འཇུག་པའི་ནང་ཀླུ་སྒྲུབ་བློ་མཐོ་ཤིན་ཏུ་རྒྱ་ཆེའི་ཁ་དོག་གིས་འཇིགས་པའི་ཟེར་བ། ཀླུ་སྒྲུབ་ཀྱི་ཐུགས་དེ་རྒྱ་མཚོ་སོ་སོ་བཀོད། ཤིན་ཏུ་རྒྱ་ཆེ་བའི་ཁ་དོག་སྐྱེ་བོའི་ལུས་བཟང་གང་དག་རྒྱ་ངན་སྤངས་པ་དེའི་ཚིག་གསལ་བྱེད་པ། དོན་དུ་ཡང་འདི་རེད། སྒེག་པ་དཔའ་བའི་ཉམས། འཇིགས་རུང་འཇིགས་རུང་དང་དཔའ་བའི་འོ་དེ་འདྲ་རེད། ད་དེ་ནས་དེ་འདྲ་རེད། དེ་ཨ་ལས་རོབ་ཙམ་ཞོག་དེ་ཐུགས་ལ་ཡོད་ན། དེ་སྙན་པའི་ཡོན་ཏན་ཟེར། སྙན་པའི་ཡོན་ཏན་ན་ཡོན་ཏན་བཞི་པ་དེ་རེད། འོ་དེ་སྙན་པའི་ཡོན་ཏན། སྙན་པའི་ཡོན་ཏན་ཟེར་ཡ་དེ། སྙན་ངག་ལ་གོ། དེ་མེད་དུ་མི་རུང་བ་མེད་ན་ཐབས་མེད་མཁན་ཞིག་ཡིན་གྱི་དེ་ལ་སྙན་པའི་ཡོན་ཏན་ཟེར། དེ་སོང་ང་། སྙན་པ་ཉམས་ལྡན་ཚིག་དང་ནི། དངོས་པོ་ལ་ཡང་ཉམས་ནས། སྦྲང་རྩི་སྤྱོད་པའི་སྦྲང་རྩི་བཞིན། གང་གིས་བློ་ལྡན་དགའ་བྱེད་པའོ། སྙན་པ་ཉམས་དང་ལྡན་པའི་ཚིག་འོ་ཡ། ད་འདིའི་ནང་ཉམས་ཟེར་ཡ་ཞིག་ཡོད་རེད་པ། ཉམས་དགུའི་ཕྱི་ལོགས་ལ་ཁྱོན་ནས་འགྲོ་ས་ཡོད་མ་རེད་ད། ཉམས་དགུ་པོ་ད་གའི་ནང་ལ་སྐོར་ར་བརྒྱབ། མཚམས་མཚམས་ལ་ཞི་བ་དང་སྒེག་པའི་ཉམས་སྙན་པོ་ཡོད། མཚམས་མཚམས་ལ་ཞི་བ་དང་དཔའ་བའི་ཉམས་སྙན་པོ་ཡོད། ད་ཡིན་ནའི་ཉམས་ཁ་ཤས་སྙན་པོ་སྙན་པོ་མི་འགྲོ་མཁན་ཁ་ཤས་ཡོད་ན། ད་གང་ཅི་ཉམས་དགུ་པོ་དེ། ད་ལྟ་ངས་ཚུར་ང་རང་ཐོ་ཞིག་བརྒྱབ་ནས་དེ་ཁ་རེ་ཡིན་ད། ས་སྐྱ་པཎྜི་ཏའི་གསུང་མཁས་འཇུག་དེ་ངས་བལྟས་ས། བླ་མ་གོང་མ་མང་པོ་གསུངས་ནས་ཚུར་གང་རག་རག་བྱས། ཨ་ནི་ཡང་སྐབས་ཐོག་ཏུ་གོ་རེ་འདུག་འཚོལ་དུས་ནི་ཡང་རག་རོགས་བྱེད་ཀྱི་འདུག་ཡང་ད་ཡ་ད་མང་མ་རེད། ཡིན་ན་ང་རའི་ཤེས་འདོད་ཤེས་ཚོད་ཀྱང་བལྟས་ཚུར་དེ་འདྲ་བྱས་བཞག་ཡོད། སྙན་པ་ཉམས་དང་ལྡན་པའི་ཚིག་གསུངས་པ། སྙན་པ་དེ་ལ་ཉམས་དང་ལྡན་པའི་ཚིག་ཚིག་དེ་ལ་རྩོམ་རྒྱག་ཡག་གི་ཚིག་དེ་ལ་ཚིག་དེ་དཔེ་སྤུས་དག་པོ་ཞིག་རེད་དགོས། ཉམས་དང་ལྡན་པའི་ཚིག་ ཚིག་དེ་ལ་ཉམས་དགུ་ཚང་དགོས་པ་མཁྱེན་སོང་ང་། སྙན་པ་ཉམས་དང་ལྡན་པའི་ཚིག་ཟེར་ཡ་དེ་རྒྱག་ཡག་གི་ཚིག་དེ་ལ། ཉམས་དང་ལྡན་པའི་ཚིག་ཅིག་དགོས་པའི་སྒང་ལ་དངོས་པོ་ལ་ཡང་ཉམས་གནས་པ། ཁོ་ཡང་དཔེ་དེ་རྐྱང་སྙན་ངག་གི་དཔེ་དེ་རྒྱན་དེ་རྐྱང་རྐྱང་མ་རེད་བྱས། སོ་སོ་ཅིག་བྲིས་ཡག་གི་དོན་ཅིག་དགོས་རེད་པ། དཔེ་བྱ་ས་དོན། དོན་དེ་ལ་ཡང་ཉམས་དགུ་རེད་པ། སྙན་ངག་བྲིས་ཡག་གི་སྙན་ངག་ཁ་ནས་བཤད་ཡག་གི་སྐད་ཆ་ཚིག་དེ་དང་ཡང་བཤད་ཡག་ནང་ལོགས་ནས་ཅིག་བཤད་གཉིས་ཆ་དེ་ལ་ཉམས་ཡོད་པ་ཅིག་མ་བྱུང་ན་འགྲིག་གི་ཡོད་མ་རེད། ད་དེ་དོན་དག་དེ་ལ་ཉམས་ཡོད། སྙན་པོ་ཡོད། ཚིག་དེ་ཡང་སྙན་པོ་ཡག་པོ་ཅིག་ཚིག་དོན་གཉིས་ཆ་དེ་སྙན་པོ་ཡིན། དོན་འདི་སྤྲོས་པའི་དོན་འདི་བཞིན། གང་གི་བློ་ལྡན་དགའ་བྱེད་པ་གསུངས་པ། དོན་དག་ལས་གྲོལ་ན། ཚིག་ལས་གྲོལ་བྱུང་། དོན་འདི་སྤྲོས་པའི་དོན་འདི་བཞིན། འོ་ད་སྦྲང་ཁུ་ཡོད་པ། སྦྲང་རྩི་སྤྲོས་པ་ཟེར་ཡ་འདིའི་མིང་རེད། དམིགས་བསལ་སྦྲང་མ། སྦྲང་རྩི་བསགས་མཁན་གྱི་དེ་སོང་ང་། སྦྲང་རྩི་བསགས་མཁན་གྱི་སྦྲང་མ་དེ་ལ་སྦྲང་རྩི་སྤྲོས་པ་སོང་བ་མ། དེ་ཡང་དེ་ཟེར་བ་རེད། སཾསྐྲྀཏ་ནང་སྦྲང་རྩི་མ་དུ་ཝརྟ་བྱས་པ་རེད། ཝརྟ་ཟེར་ན་བ་སྦྲང་རྩིའི་ཆོ་ག་བྱེད་མཁན་རེད་པ། ཆོ་ག་བྱས་སྦྲང་རྩིའི་ལས་ཀ་བྱེད་མཁན། སྦྲང་རྩིའི་དོན་དག་ཕར་ཕྱིན་ཚུར་ཡོང་ཚུར་ལེན་ཡིན་བྱས་ཙང་ཞིབ་ཕྲ་ལས་ཡོད་པ་རེད་པ། བྱས་ཙང་སྦྲང་རྩི་སྤྲོས་པ། སྤྲོས་པ་སྦྲང་རྩི་བཞིན། གང་གིས། འོ་དེ་འདྲ་གི་ཨ་ནི་སྙན་ངག་སྨྲ་བ་སྙན་ངག་གསུང་གི་དོན་འགྲེལ་ཡིན་ནའི་རེད། སྨྲ་བ་པོ་རྣམས་ཀྱིས་བློ་གྲོས་དང་ལྡན་པ་རྣམས་དགའ་བར་བྱེད་པ་ཡིན། སྙན་པའི་ཡོན་ཏན་ནི་ཟེར། ད་འདི་ནི་ངས་མང་པོ་མང་པོ་བཤད་དགོས་ཞུ་དགོས་ཨ་ཟེར། ད་མང་མང་པོ་ད་འདི་ངས་མང་པོ་ཚུར་ཡོད། ད་དེ་ནས་ཡང་ང་ཚོ་འདི་བྱེད་ཀྱི་འདུག་བུང་བ་དང་སྦྲང་རྩི་ནོར་བྱེད་ཀྱི་འདུག་བུང་བ་དང་སྦྲང་རྩི་གཉིས་སྐད་ཆ་ཁག་ཡོད་རེད། བུང་བ་དེ་ལ་འདི་རེད། མ་གཞི་སྦྲང་རྩི་བུང་བ་སྦྲང་རྩི་ལེན་གྱི་ཡོད་རེད་དེ། བུང་བ་དེ་ནག་པོ་ཆགས་རེད། ནག་པོ་དེ་ཆེན་པོ་དེ་ག་དེ་ལ་བུང་བ་ཟེར་གྱི་རེད། བུང་བ་སྟག་ན་རལ་པའི་ཅོད་པན་ཟེར་བ་དང་། བུང་བ་དེ་མང་ང་དེ་བུང་བ་དེ་མིག་སྨན་དེ་ཚོ་ནག་པོའི་དཔེ་རེད། ཡང་པད་མ་ལ་བུང་བ་འཁོར་ཟེར་དུས་སྒང་ལ་ཁོ་ཚོ་ཡང་པད་མ་འགྲམ་དུ་བ་ནས་བུང་བ་དེའི་འཁོར་བྱས་སྐད་རྒྱབ་བྱས་སྙིང་རྗེ་པོ་མཐོང་ཡག་འདུག་བ། དེ་ད་ག་པད་མ་ལ་བུང་བ་འཁོར་བའི་ལོ་རྒྱུས་དང་པད་མ་བུང་བ་དེ་མཉམ་པོ་ཡོད་དུས་སྒང་ལ་ཁོ་མཛེས་ཤིང་སྙིང་རྗེ་པོ་ཞིག་མཐོང་གི་ཡོད་རེད་བ། མེ་ཏོག་བྱས་དེའི་སྒང་ལ་བུང་བ་བྱས་དེའི་སྒང་ལ་མེ་ཏོག་ཆུའི་ཐིགས་པ་བྱས་འདུག་བྱས་ཡོད་རེད་བ། འོ་དེ་དེ་མཛེས་པའི་ཁྱད་ཆོས་དེ་ཡང་བཤད་པ་པད་མ་དང་བུང་བ་མཉམ་པོ་བཤད་པ་མ་གཏོགས་སྤྱིར་བཏང་གི་སྦྲང་རྩི་བྱེད་པ་དང་ཟེར་ཡ་དེ་སྦྲང་མ་སྙིང་རྗེ་སྦྲང་རྩི་སྦྲང་རྩི་སྟེར་མཁན་དེ་འོ་དེ་རེད། བ་ཡིན་རེད་བ། བྱེད་དོན་མཁས་པ་སུས་གསུངས་ཡིན་ན་ངས་དེ་རག་མ་སོང་། མཁས་པ་དེ་དེ་ཁོང་གིས་གསུང་ཡག་པོ་ཞིག་འདུག་ཡོན་ཏན་ལྡན་པ་ཡོན་ཏན་ལ་དགའ་ཞིང་། དེ་སྒྲ་རྒྱན་རུ་སུ་མི་འདི། ཡོན་ཏན་ལྡན་པ་ཡོན་ཏན་ལ་དགའ་ཞིང་། ཡོན་ཏན་མི་ལྡན་ཡོན་ཏན་ལ་མི་དགའ། ནགས་ཀྱི་བུང་བ་པདྨའི་ཚལ་ལ་བཞིན། སྦལ་པ་ལྷན་ཅིག་གནས་ཡོད་དེ་ལྟ་མིན། ཡོན་ཏན་ཡོད་པ་དེ་ཡོན་ཏན་ལ་དགའ་གི་རེད། ཡོན་ཏན་དང་མི་ལྡན་པ་དེ་ཡོན་ཏན་ལ་དགའ་གི་མ་རེད། ནགས་ཀྱི་བུང་བ་དེ་པདྨའི་ཚལ་ལ་དགའ་པོ་བྱེད་ཀྱི་རེད། སྦལ་པ་ཨ་ནི་པདྨའི་ཚལ་གྱི་ནང་དུ་ཡོད་རེད་དེ་ཁོ་པདྨ་ལ་དགའ་པོ་བྱེད་ཀྱི་རེད། ནགས་ཀྱི་བུང་བ་པདྨའི་ཚལ་ལ་བཞིན། སྦལ་པ་ལྷན་ཅིག་གནས་ཡོད་དེ་ལྟ་མིན། འོ་དེ་རེད། ད་དེ་ནས་འགའ་ཤས་མཐོང་ཡང་ཟེར་བ་བུང་བ་ནི་ཤིན་ཏུ་ནག་པོའི་བོད་ཅིག་ཡིན། ད་ཁང་རེད་ཀྱང་རྗེས་མ་རྩོམ་ཟ་རྒྱ་ཡོད་ནག་པོའི་དཔེ་རེད། དེ་ཡོད་འདུག་གམ་བུང་བ་ཅན་རེད། པདྨ་མཛེས་པའི་ཁྱད་ཆོས་ལ་པདྨའི་མཐའ་འཁོར་ལ་ཨ་ནི་བུང་བ་འཕུར་ནས་བསྡད་ཤག་ཟེར་རོ། བུང་བས་ཨ་ནི་པའི་གཤོག་པའི་སྒྲ་སྙན་པོ་སྒྲོག་གི་འདུག་ཟེར་རོ། དེ་འདྲ་བྲིས་པ་ཡིན་ན་ཡང་ཁོ་རང་སྙིང་རྗེ་པོ་ཞེ་དྲག་རེད། འདུག་ཟེར། ད་དེ་ནས་ད་ཉམས་ཟེར་ཡ་དེ་ལ་ག་ཚད་ཡོད་རེད་ཟེར་ན། ཉམས་ལ་གསུམ། སྒྲ་ཡི་ཉམས། དོན་གྱི་ཉམས། གཉིས་ཀ་ལ་གྲོང་པ་མང་བ་དེ་གསུམ། མཁྱེན་སོང་ང་། གཉིས་ཀ་ལ་གྲོང་པ་མང་བ་དེ་གསུམ། འདི་ལྟར་མ་ཡིན་པ་མ་རེད་ཅེས་འོ་ད་དེ། སྒྲ་ནི་གང་དང་ཅི་ཡིས་ཀྱང་། གང་ཞིག་མཚུངས་པར་ཉམས་ནས། དེ་ཡི་གཟུགས་སོགས་ཚིག་ཉེ་བར་རྗེས་སུ་ཁྲིད་བྱའི་ཉམས་དང་ལྡན། རྗེས་སུ་ཁྲིད་བྱའི་ཉམས་དང་ལྡན། ད་འདི། ད་ཅི་ང་རང་ཚོ་བོད་སྐད་ལ་ཡོང་གི་ཡོང་གི་རེད་དེ། ཇི་ཁྲིད་ཇི་ཁྲིད་ཀྱི་ང་རང་ཚོ་བོད་སྐད་གསུང་བསྡད་དུས་ཞེ་དྲག་ཡོང་ཐུབ་མཁན་ཞིག་མ་རེད། དེ་བྱེད་དུས་སྒང་ལ། སྒྲ་ནི་གང་དང་ཅི་ཡིས་ཀྱང་། གང་ཞིག་མཚུངས་པར་ཉམས་མྱོང་བ། ཨ་ལས་ངས་བསྡུས་བསྡུས་ཅིག་ཞུས་རེད་བ། དེ་ཅིག་འགྲེལ་པ་ཞིག་ཡོད་པའི་ཁུལ་རེད་བ། སྒྲ་ག་འདྲའི་ཅིག་ཡིན་ནའི་ག་འདྲའི་ཅིག་ཡིན་ནའི་ཅི་འདྲ་ཅིག་ཡིན་ནའི། གང་ཞིག་མཚུངས་པར་ཉམས་མྱོང་བ། ཁོ་མཉམ་པོ་མཉམ་པོ་མཉམ་པོ་ཡོང་དུས་གང་སྦྱར་སྟངས་དེ། ང་ཚོ་ཨ་མཆོག་ནང་ཉམས་སུ་མྱོང་དུས་རེད་བ། ཁོ་བྲོ་བ་རུ་ཁག་པོ་རེད་བ། འདི་དེ་ཡི་གཟུགས་སོགས་ཚིག་ཉེ་བ། དེ་ཡི་རྩོམ་རྒྱབ་བཞག་པ་དེ་ཨ་མཆོག་ལ་དཔེ་ཉམས་སུ་མྱོང་ནས་སྙན་པོ་ཡོང་བ་མ་ཚད། དེའི་གཟུགས་དེའི་རྒྱན་ཆ་རེད་བ། སྙན་ངག་གི་རྒྱན་ཆ་རེད་དེ་ཚོ། ཚིག་དེ་ཚོའི་དཔེ་ཁྲིད་སྟངས་དང་སྦྱོར་སྟངས་ཡག་པོ་བྱུང་ན། ཨེ་ནི། ཉམས་དང་ལྡན་པ་སྤུས་དག་པོ་ཡོང་གི་རེད་ཟེར། རྗེས་སུ་ཁྲིད་བྱའི་ཉམས་དང་ལྡན། ད་འདི་འདུག་ཟེར་བཞིན་འདི་ངས་ཕལ་ཆེར་ངས་འདི་བྱས་ཡིན་གྱི་རེད། དཔེ་ཅིག་འདི་སྤང་བློ་ཅིག་མི་འདུག་སྤང་བློ་འདི་གསུངས་འདུག་བ། སྒྲ་ཚིག་གི་ཡན་ལག་ཏུ་གྱུར་པའི་ཡི་གེ་དང་། སྒྲ་ནི་ཟེར། སྒྲ་དང་ཚིག་གི་ཡན་ལག་ཏུ་གྱུར་པའི་ཡི་གེ། སྒྲ་དང་ཚིག་གི་ཡན་ལག་ཏུ་གྱུར་པའི་ཡི་གེ་འདི་རེད་པ། གང་དང་ཅིས་ཀྱང་ཟེར་ཡ་དེ་ཡི་གེའི་གནས་དང་། ཡི་གེ་ཕྱི་མོ་བརྩེགས་པ། ཕྱི་མོ་ཟེར་ཡ་དེ་མང་པོས་ཡི་གེ་རེད་གསུང་གི་འདུག་བ། ཕྱི་མོ་ཡི་གེ་ལ་འགྲོ་གི་ཡོད་ཀྱི་རེད། མ་གཏོགས། ང་རང་གི་འགྲོ་སྟངས་རུ་བྱས་པ་ཡིན་ན་ཕྱི་མོ་ཟེར་ཡ་ཞིག་ཡོད་རེད་བ། ཕྱི་མོའི་སྐད་དོད་ལ་སཾ་སྐྲྀཏ་ནང་ལ་མ་ཏྲ་བྱས་པ། མ་ཏྲ། མ་ཏྲ་ཟེར་ན་ཚད། ཡི་གེ་མང་ཉུང་གི་ཚད། ཡི་གེ་མང་ཉུང་གི་ཚད་རེད། རེད་བ། ད་ཡི་གེ་ཡར་མར་བཙག་དགོས་ཡ་ད། ཡི་གེ་ཕར་ཚུར་གྲངས་ཀ་རྒྱག་དགོས། ད་ང་ཚོ་བོད་ཡིག་དེ་ཁག་པོ་རེད། དཔེ་མི་སྲིད་ཁག་པོ་རེད་བོད་ཡིག་ད་བོད་ཡིག་ལ་དངོས་གནས་ང་རང་ཚོས་རྩོམ་སྙན་པོ་རྒྱབ་དགོས་དགོངས་པ་ཡིན་ན། འོ་ད་དཔག་བསམ་འཁྲི་ཤིང་། སྐྱེས་རབས་34། སྐྱེས་རབས་35པ། དེ་ཚོ་དཔེ་མ་རེད་བ། ཞེ་དྲག་ཡག་པོ་འདུག་དེ་འདྲའི་དཔེ་ཟིན་ན་ཡག་པོ་འདུག་ཨ་ནི། འོ་རེད། ཨ་ནི་ཟློས་གར། ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་། ད་ལྟ་འཇིག་རྟེན་ཀུན་ཏུ་དགའ་བའི་ཟློས་གར་ཡོད་པ། དེ་ཚོ་ཐུགས་བྲིས་གནང་ན་ཧ་ལས་པའི་ཡག་པོ། ཧ་ལས་པའི་ཡག་པོ་རེད། ཨ་ནི་ང་ཚོ་དེ་ཡོང་གི་རེད། དེ་འདྲ་དེ་འདྲ་དེ་འདྲ་ང་ནས་ཨ་ནི་དེ་རྒྱ་གར་ནས་ཚུར་བསྒྱུར་བཞག་པ་འདྲ་པོ། བྲིས་བཞག་པའི་སྙན་ངག་བྲོ་བ་དངོས་གནས་དེ་ཉམས་སུ་མྱོང་ཐུབ་ཀྱི་རེད། རྗེས་སུ་ཁྲིད་དེ་འདྲ་ནས་ཤེས་ཡོང་གི་རེད། ངས་ད་ལྟ་དེབ་གཅིག་ལ་ཞུ་ཐུབ་ཡ་མི་འདུག་ད་དེ་ཡི་གེ་དེ་འདྲ་ཡར་མར་བཙགས་ནས་ཡོང་དུས་སྒང་ལ། འདི་གསུངས་འདུག་ཨ། གནས་དང་ཕྱི་མོ་ལ། ཕྱི་མོ་བརྩེགས་པ་ལ་སོགས་པས་བྱས་པ་འདྲ་བ། ཚིག་གང་ཞིག་སྔ་མ་སྔ་མ་དང་ཕྱི་མ་ཕྱི་མ་མཚུངས་པར་ཉམས་སུ་མྱོང་བ། ཚིག་ཁ་ཤས་སྔ་མ་སྔ་མ་དང་རྗེས་མ་རྗེས་མ་དང་འདྲ་འདྲ་དུ་གོ་ཐུབ་པ། ཉམས་སུ་མྱོང་ཐུབ་པ། ཤེས་ཐུབ་པ་དང་འོ་འདིར་དང་ཉམས་སུ་མྱོང་བ། ཚིག་མཚུངས་པ་ཉེ་བ་ཞིག་ཞེས་བྱ་བ་སྒྲ་ཡི་ཉམས། ཚིག་མཚུངས་པ་ཉེ་བོ་སྒྲ་ཡི་ཉམས་ཟེར་བ་དང་། ཚིག་མཚུངས་པ་ད་འདི་ག་འདྲ་ཞིག་དགོས་རེད་ཟེར་ན་བསྡད་ཡོད་ཀྱི་རེད་ཟེར་ཡ། རུང་བ་སྒྲ་ཡི་ཉམས་བསྟན་པ་ལ་ལྷོ་པ་ཁོ་ནས་འདོད་པ་དང་གཉིས་ཀས་འདོད་པའི་རྗེས་རིགས་དོ་ཟེར། གང་ཚེ་ཚངས་པ་དགའ་བ་ཡི། རྒྱལ་པོ་འདི་ཡི་དཔལ་ཐོབ་གྱུར། དེ་ནས་བཟུང་སྟེ་ཆོས་ཀྱི་ནི་དགའ་སྟོན་འཇིག་རྟེན་འདི་རུ་བྱུང་བྱས། ད་བོད་སྐད་བསྒྱུར་འདིའི་ནང་ལ་ཡང་ང་ཚོ་འདིའི་རྩ་བ་ནས་བཤད་པའི་སྙན་པའི་ཉམས་ཀྱི་ཡོན་ཏན་འདི་ཡོད་མ་རེད་ད། འདི་ད་ལྟ་དེ་སཾསྐྲྀཏ་དེ་སྒྲ་བསྒྱུར་ག་འདྲས་སོ་ཚིག་ཨ་ཅེ་ག་འདྲས་ཚང་གི་དེ་སྒྲ་བསྒྱུར། ད་འདི་ཡིན་ན་ཚིག་འདི་ཡག་པོ་ཞིག་ཡོད་རུང་། གང་ཚེ་ཚངས་པ་དགའ་བ་ཡི། རྒྱལ་པོ་འདི་ཡི་དཔལ་ཐོབ་འགྱུར། གང་གི་ཚེ་རྒྱལ་པོ། ཚངས་པ་དགའ་བ། ཚངས་པས་དགའ་པོ་བྱེད་སའི་རྒྱལ་པོ་འདིས། དཔལ་ཐོབ་འགྱུར་ཟེར་ཡོད་རེད་པ། དཔལ་ཐོབ་འགྱུར་དེ་ལ། འདི་དཔལ་དེ་འདི་ཡོད་མ་རེད། ང་རང་ཚོའི་དཔལ་འབྱོར་དཔལ་དེ་ཡོད་མ་རེད་ན། དཔལ་མོ། དཔལ་མོ་ཟེར་དུས་གང་ལ་ནོར་རྒྱུན་མ། དེ་ཟེར་དུས་གང་ལ་རྒྱལ་པོ་དེ་བཙུན་མོ་ཡག་པོ་ཞིག་ལེན་པ་ཅིག་ཆ་ཤེས་རོགས་མཁྱེན་སོང་ང་། དཔེར་ན་ཆོས་ཀྱི་རྒྱལ་པོ་གཅིག་ལ་ཆོས་ཀྱི་དཔལ་མོ་ཅིག་བཙུན་མོ་ཅིག་ཐོབ་པ་རེད་ཟེར་བ་རེད། ཆོས་ཀྱི་རྒྱལ་པོ་གཅིག་ལ་ཆོས་ཀྱི་བཙུན་མོ་ཞིག་ཐོབ་པ་རེད། མཁྱེན་སོང་ང་། ཆོས་ཀྱི་རྒྱལ་པོ་གཅིག་ལ་ཆོས་ཀྱི་བཙུན་མོ་ཅིག་ཐོབ་པ་རེད། དེ་ནས་བཟུང་སྟེ། ཆོས་ཀྱི་ནི་དགའ་སྟོན་འཇིག་རྟེན་འདིར། རྒྱལ་པོ་དེ་ཚངས་པ་ལ་དགའ་བའི་རྒྱལ་པོ་གང་གི་ཚེ་ཟེར་བ། གང་གི་ཚེ་ཟེར་ན། གང་གི་ཚེ་དེ་ཕྱི་རོལ་ད། ད་དུས་ཚོད་དེ་གང་གི་ཚེ་ཟེར་ཡག་དེ་ཡང་དུས་ཚོད་ངོས་ཟིན་ཡག་གི་དུས་ཚོད་ངོས་ཟིན་ཡག་ཕྱི་རོལ་ད་གང་འདི། ད་དུས་ཚོད་དེ་ག་རེ་རེད། རྒྱལ་པོ་དེ་བཙུན་མོ་ལེན་པའི་དུས་ཚོད་དེ་བསམ་སྟངས་དེ་མ། གང་ཚེ། ཚངས་པ་དགའ་བ་ཡི་རྒྱལ་པོས། ཆོས་ཀྱི་བཙུན་མོ་ཐོབ་པའི་སྐབས་ལ། དེ་ནས་བཟུང་སྟེ། ཆོས་ཀྱི་ནི་དགའ་སྟོན་འཇིག་རྟེན་འདིར། དེ་ནས་བཟུང་སྟེ་ཨ་ནི་ཆོས་ཀྱི་དགའ་སྟོན། དགའ་སྟོན་ལ་འདི་ཡོད་སཾསྐྲྀཏ་ལ་ཨུཏ་སྭ་ཟེར་རྟེན་འབྲེལ། ད་ང་རང་ཚོ་མང་ཆེ་རྟེན་འབྲེལ་ཟེར་འདུག་བ། དེ་དགའ་སྟོན་རེད་བ། ཆང་སའི་དགའ་སྟོན་ལ་བག་སྟོན་ཟེར་མཁྱེན་སོང་། ཆང་སའི་དགའ་སྟོན་སྔ་མ་ནས་ཀྱང་བག་སྟོན་ཟེར། ད་ཕལ་ཆེར་སྐུ་མདུན་འཁྲུངས་སྐར་དང་དེ་ཚོ་རེད་དེ་ལ་དངོས་གནས་བྱས་ན་དགའ་སྟོན་རེད། ལོ་གསར་ཡི་དགའ་སྟོན་རེད། མཁྱེན་སོང་ང་། སྟོན་མོ་ཟེར་དུས་ག་ལ་སྔ་མོ་སྟོན་མོ་བཤམས་ཟེར་དུས་ག་ལ། ད་དེང་སང་ང་ཚོ་ཐོག་ཁྲིད་ནས་ཟེར་དགོས་རེད་བ། སྔ་མོ་སྟོན་མོ་སྟོན་མོ་ཟེར་དུས་དགའ་བའི་སྟོན་མོ། བག་མ་ལེན་པའི་སྟོན་མོ། ཆོས་ཀྱི་སྟོན་མོ། དེ་དང་ཆོས་ཀྱི་དགའ་སྟོན་འཇིག་རྟེན་འདིར་འབྱུང་གསུངས་པ། ཅེས་འདི་མགོ་འདྲ་བ་མི་འདོད། ཞེས་པ་འདི་ཤར་ཕྱོགས་པའི་ཚིག་སྦྱོར་སྟངས་འདི་འདོད་ཀྱི་མ་རེད་གསུངས། ད་འདི་ག་འདྲ་ཞིག་ཡོད་རེད། ཨ་ནི་ངས་ཁྱེད་རང་ཚོ་ད་རེད་པ། ངོ་སྤྲོད་ཞུས་པ་ཡིན་ན། གང་ཚེ་ཚངས་པ་དགའ་བའི་རྒྱལ་པོ་དང་། འོ་དེ་བྱས། ད་བསྒྱུར་གཞིའི་སྐད་ནང་སཾསྐྲྀཏ་ནང་ག་འདྲ་ཞིག་ཡོད་རེད་ཟེར་ན། རེད་པ། རྐང་པ་དང་པོ་ལ། རེད་པ། ཨེ་ཤ་རཱ་ཛཱ་ཡ། ཨེ་ཤ་ཟེར་ན་ཤ་ཞིག་ཡོང་གི་འདུག་ག་ད་ལོ་ཤ་ཞིག་རཱ་ཛཱ་ཡ་ལཀྵྨི། ལཀྵྨི་ཡང་ཤ་ཞིག་ཐོན་ཡོང་གི་འདུག་ག་ཁོ་ཚོ་སྒྲ་འདི་རེད། ད་ལྟ་ང་ཚོ་བོད་སྐད་ལ་ཁག་པོ་ཞེ་དྲག་རེད། དེ་ནས་རྐང་པ་གཉིས་པ་དེའི་ནང་དེ། པྲཱཔྟ་ཝཱན་བྲཱ་མ་ཎ་པྲི་ཡ། པྲཱཔྟ་པྲ་ཚིག་གཅིག་ཐོན་ཡོང་གི་འདུག་ཨ། པྲཱཔྟ་ཝཱན་ཐོབ་པ་དང་ཟེར། བྲཱ་མ་ཎ་ཡང་དེ་པྲ་ཡང་ར་གཅིག་ཐོན་ཡོང་གི་འདུག་ཨ། ད་དེ་ནས་པྲི་ཡ་ཡང་པྲ་ཡང་སྒྲ་གཅིག་ཐོན་ཡོང་གི་འདུག་ཨ། འོ་ད་དེ་སྒྲ། ད་དེ་ནས་གཤམ་དེ་ག་རེ་ཡོད་རེད། ཏ་ད་ཟེར་ན་དེ་ནས་ཟེར། པ་ར་པྲི་ཏི་ཟེར། པ་ར་པྲི་ཏི། པྲི། ད་བ་ད་བ་གི་སྒྲ་ཅིག་ཡོད་གི་འདུག་ཨ། སྲོག་ཆེན་གྱི་ཡི་གེ་ཅིག་པ་ར་པྲི། དེ་ནས་གཤམ་དེ་ད་ད་ད། དྷརྨ། དྷརྨ་ཟེར་ཡ། ལོ་ཀེ་ཨསྨིན། ལོ་ཀེ་ཨསྨིན། ལོ་ཀ་ ཨ་སི་མིན་ཏེ་ལོ་ཀེ་ཟེར་ན་ད་དེ་རྣམ་དབྱེ་བདུན་པ་རེད། འཇིག་རྟེན་ནང་ལ་ཅིག་ལོ་ཀེ། ཨ་སི་མིན་ཟེར་ཡ་དེ་འདི་རེད། ད་གཤམ་དེ། ཨ་སི་མིན་ཨུཏ་ཨའོ། ད་ང་དེ་ཨ་དེ་ཞབས་ཀྱུ་དེ་ཨུ་ཞིག་སྐྱོར་རོགས་གནང་། དེ་ངས་ཨུཏ་ལས་ཤག་ཨུཏ་ཞིག་བརྒྱབ་པ་ཡིན་ན་ཨུཏ་ས་བ། ཨུཏ་ས་བ་ཟེར་ན་སྟོན་མོ་རེད། བྷ་བ་ཏ་ཟེར་ན་ཡང་དེ་བྷ་ཏ་བ་དུ་བ། བྷ། དེ་བྷ་བྷ་ཏ་བྷ། བྷ་ཕྱེད་ཀ་དང་ཧ་ཕྱེད་ཀ་ཨ་སོང་ང་། བྷ་བ་ཏ་ཟེར་དུས་ག་ད་དེ་སོང་ང་བྲི་ཏི་ད། ཅེས་ཡང་གཤམ་དེ་བྷ་བ་ཏ་འདི་གས་ཚོ་བའི་ལྷོ་པའི་ལུགས་ལ་འདི་ཡི་སོ་སོ་ཅིག་ཡིན་ད་ཁར་ཅིག་བསྒྲིགས་བཞག་ཡོད། ལྷོ་པ་ཚོས་འདི་འདུག་མ་རེད་སོང་ཤར་ཕྱོགས་པ། ཤར་ཕྱོགས་པ་ཚོས་འདི་དགའ་པོ་བྱེད་ཀྱི་ཡོད་མ་རེད་ཁོང་ཚོས། དེ་ལ་འདི་ཟེར་དུས་ང་ཇི་བྲིས་ཇི་བྲིས་ཟེར་ཡ། ཨ་ནུ་པ་ར་ཨ་ནུ་པ་ར་ས། ཨ་ནུ་པ་ར་ས་ཇི་བྲིས་ཟེར་ག་རེ། ང་འདི་ཁྱེད་ཟེར་སོང་ང་། ཨེ་ཤ་ཟེར་ཡ་དེ་གཤམ་དེ་ལཀྵ་མ་ཟེར་ཡ་དེ་ཁྲིད་ཡོང་གི་འདུག་ང་། པ་ར་ས་ན་སོ་ཚུར་འཐེན་ཡོང་གི་འདུག་གཤམ་དེ་པ་ར་ཏ་ཝན་ཟེར་པ་ར་བྱས་ཡང་དེའི་གཞུག་དེ་རྗེས་སུ་ཁྲིད་ནས་བྲཱ་མ་ན་ཟེར་ར་ཅིག་ཁྲིད། པུ་རི་ཡ་ཟེར་ཡ་པུ་ར་ཡོད་པ་སྒྲ་ཅིག་ཁྲིད་ཡོད་རེད་བ། ད་ད་པུ་རི་ཏི་རེད་བ། དྷརྨ་དྷརྨ་ལོ་ཀ་ཨ་སི་མིན་ཨུཏ་ས་བ་དེ་ཞེ་དྲག་ལྷོ་ཕྱོགས་པ་ཚོའི་སྒྲ་སྒྲིག་ཡག་ཅིག་ལ་ཞེ་དྲག་ནང་བསྟོད་པ་ཆེན་པོ་གནང་གི་ཡོད་པ་འདི་རེད། ད་འདི་དཔལ་མོ་ཟེར་ཡ་དེ་རེད། རྒྱལ་པོ་དེ་བཙུན་མོ་ལེན་པར་ཆ་བཞག་རེད། དེང་སང་ཡིན་ནའི་དེ་སུ་ལ་རྒྱ་གར་དུ་ཁོ་རང་ནང་གི་ཨ་མ་དེ་ལ་གར་གི་ལཀྵ་མི་ཟེར། གར་གི་ལཀྵ་མི། ང་ཚོ་ནང་གི་དཔལ་མོ་ཡིན་ས། ཨ་མ་ལས་ཀ་ཧུ་པི་དེ་ཞིག་འདུག་གང་གར་གི་ལཀྵ་མི་ཟེར། ཡང་རྒྱ་གར་དུ་ནོར་རྒྱུན་མ་དང་དབྱངས་ཅན་མ་གཉིས་ཀྱི་ནང་ནས་ནོར་རྒྱུན་མ་དེ་ལ་དད་པ་ཆེ་ཞིག་འདུག་ནོར་རྒྱུན་མ་དེ་པེ་ཤ་མང་པོ་ཡོང་གི་རེད། དབྱངས་ཅན་མ་དེ་རྒྱ་གར་དུ་དད་པ་ཞེ་དྲག་ཞིག་ཡོད་ཅིག་མ་རེད། བང་ག་ལི་པ་ཅིག་མ་གཏོགས། ཨོ་དེ་རེད། ད་དེ་མཁྱེན་སོང་ངས། དེ་མཉམ་ཉིད་དེ་ཡོན་ཏན་འགྲོ་སྟངས་སྒྲ་སྒྲིག་སྟངས་དེ། ད་འདི་ཚིགས་བཅད་འདི་ནི་སྙན་པོ་ཞེ་དྲག་འདུག་མ་གཏོགས་ཚིགས་བཅད་འདིའི་ཐོག་ནས་ཡང་འདི་ཉམས་དེ་གས་བསྟན་ཐུབ་འོང་གི་མཁྱེན་སོང་ངས། ད་སྐར་མ་40་བྱས་སོང་། དེ་ཞུས་ཤིང་གནད་འགག་མི་འདུག་ད་ད་ལྟའི་དེ་འདི་རེད་ད། སློབ་དཔོན་དབྱུག་པ་ཅན་ཁོ་རང་ཚོས་སློབ་དཔོན་དབྱུག་པ་ཅན་གྱི་ལུགས་ཀྱི་ཇི་བྲིས་བྱས་ནས་སྒྲ་སྒྲིག་སྟངས་བྱེད་པ་རེད་པ། དེ་སྙོམས་པོ་ཅིག་གི་འཚམ་པོ་ཡག་པོ་བྱས་མཁྱེན་སོང་ང་། ད་འདི་ཡང་ད་ཤར་ཕྱོགས་པ་བང་གལ་སྔོན་ཕྱོགས་ཀྱི་དེ་ཁྲིད་སྟངས་གསུང་བ་རེད། དེ་ཡང་ཇི་བྲིས་བཤད་པ་ལ་མཚན་ཉིད་དང་མིང་གི་དོན་བསྡུ་བ། རྐང་པ་རྣམས་དང་ཚིག་རྣམས་ལ་ཡི་གེ་བསྐོར་བ་རྗེས་སུ་བྲིས། རྐང་པ་རྣམས་དང་ཚིག་རྣམས་ལ་ཡི་གེ་བསྐོར་བ་རྗེས་སུ་བྲིས་ཟེར་བ་རེད་པ། ཚིགས་བཅད་ཀྱི་རྐང་པ་བྱས། ཚིགས་བཅད་ཀྱི་ཚིག་བྱས། དེ་ཚོ་ལ་ཡི་གེ་སྐོར་ར་རྒྱབ་ཁྲིད་ཡོང་གི་འདུག་ག་ད་ལྟ་པ་ར་པ་ར་པ་ར་བྲ་མ་ཟེར་ཡ་རེད་འདུག་ག་ཨ་དེ་ལ་ཡི་གེ་བསྐོར་བ་རྗེས་སུ་ཁྲིད་ཡོང་བ་རེད་ཟེར། སྔ་མའི་ཉམས་མྱོང་འདུ་བྱེད་ནི་ལྡོག་བྱེད་ཟེར། སྔ་མ་ད་ལྟ་བྲིས་བཞག་པ་དེ་ཡི་གེ་ཉམས་སུ་མྱོང་ཡི་གེ་དེ་བྲོ་བ་ཁ་ནས་དེ་བསམ་ནས་ཡི་གེ་སྔ་མ་དེ་བར་བ་དང་པོ་དེ་འདུག་ཨ། འདུག་ཨ། དེ་སྔ་མའི་འདུ་བྱེད་ཟེར་ཡ་དེ། སྔ་མའི་འདུ་བྱེད་ཟེར་ཡ་དེ་བ་འདི་དེ་རེད། ད་ག་རེད་ད་ག་རེད། ད་འདི་སྔ་མའི་ཉམས་མྱོང་འདུ་བྱེད་གསུངས་ཡ་ཅིག་ཡོད་རེད་པ། སྔ་མའི་ཉམས་མྱོང་འདུ་བྱེད་སྔ་མ་བཀོད་པའི་ཡི་གེ་ཉམས་སུ་མྱོང་། སྔ་མ་བཀོད་པའི་ཡི་གེ་ཉམས་སུ་མྱོང་བ་དེ་ག་རེ་རེད་ཟེར་ན་སྔ་མ། དེ་དཔེར་ན་ལས་སླ་རུ་ཞུ་གི་ཡིན་ན། ད་ལྟ་རྐང་པ་གཉིས་པ་དེའི་ནང་ལ། པ་ར་ཏ་བ་ནི། དེའི་གཞུག་གུ་དེ་བྲཱ་མ་ན། ཡང་དེ་སྒྲ་གཅིག་པ་ཞིག་ཚུར་ཁྲིད་ཡོང་གི་འདུག་ཨ། དེའི་གཞུག་གུ་དེ་པྲི་ཡ་ཟེར་ན། ཀ་བ་རེད། འོ་སྒྲ་སྤྱིར་བཏང་དེ་འདྲས་རེད། འདུ་བྱེད་ནི་རྟོགས་པར་བྱེད། གལ་ཏེ་མི་རིགས་ཡིན་ཟེར། གལ་ཏེ་ཡི་གེ་འདྲ་བ། སྔ་མ་དང་ཕྱི་མ་གཉིས། ཞེ་དྲག་ཐག་ཉེ་དྲགས་ན་ཨ་མཉམ་པོ་ཡོང་བ་མ་རེད། དཔེར་ན་རེད་པ། པྲཔྟ་ཟེར་ཡ་རེད། པྲཔྟ་དེ་ལ་པྲཔྟ་བྱས། པྲཔྟ་བྱས། པྲཔྟ་ཟེར་ཡ་དེ་ལ་པྲཔྟ་ཟེར་ལབ་པ་ཡིན་ན། ཐག་ཉེ་པོ་ཞིག་བརྒྱབ་པ་ཡིན་ན་དེ་འདྲ་བྱས་ན་ཨ་ནི་ཡག་པོ་ཡོང་གི་མ་རེད། སྔ་མ་བཀོད་པའི་ཡི་གེ་ཉམས་སུ་མྱོང་བ་དེ་ལ་རྗེས་སུ་བསམ་པར་བྱས་ནས། དེ་ཡིད་དང་རྣ་བས་འཛིན་པའི་འདུ་བྱེད་དང་ལས་དེ་རྟོགས་པར་བྱེད་ཅིང་། གལ་ཏེ་ཡི་གེ་འདྲ་བ་སྔ་མ་དང་ཕྱི་མ་གཉིས་ཤིན་ཏུ་ཉེ་བར་གྱུར་ན་ནི། ཐག་ཉེ་དྲགས་ན། ཡི་གེ་བསྐོར་བའི་རྗེས་ཟློས་འགྲོ་གི་རེད་མ་གཏོགས་ཚིག་བསྐོར་བའི་རྗེས་ཟློས་འགྲོ་གི་མ་རེད། བྱས་ཙང་གསུམ་པོ་དུས་སུ་མི་རིགས་པ་ཡིན། ད་འདི་ག་འདྲ་ཅིག་བཟོ་བ་རེད་ཟེར་ན། གཤམ་དེ་གཟིགས་ཡ་དེ་ནས་མཁྱེན་གྱི་རེད། ཡོད་ལྷོ་པ་ཚོས་ག་འདྲ་ཟེར་བ་རེད། སྟོན་མཛད་ཨུ་རྒྱན་ཟླ་བ་ནི། ཀུན་དའི་ཕོན་པོར་གྲུབ་པ་ལ། ཚང་མ་ཨིནྡྲ་ནཱི་ལ་མཚུངས། དེ་སྔ་ལ་ཞེས་བྱ་ལ་ཞེས་བྱ་བ། ཚང་མ་ཨིནྡྲ་ནཱི་ལ་མཚུངས། བུང་བའི་དཔེ་ནི་ཡང་དག་འཛིན། རྩོམ་ད་ཞེ་དྲག་སྙན་པོ་རེད། འདུག་ཨ། ད་འདི་བང་ག་ལི་བ་ཚོའི་རྩོམ་འདྲ་པོ་ཡ། རྗེས་མ་ཁྱེད་རང་ཚོས་བང་ག་ལི་བ་ཚོའི་རྩོམ་དཔེར་ན་ཧིན་དི་ཤེས། དེ་ནས་བང་ག་ལི་དེ་ཤེས་ན་ཁོང་ཚོ་དེ་འདྲ་ཤེས་ཡོད། འདི་ཙནྡྲེ་འདུག་ཨ། ཤ་ར་ཎེ་རང་ཉིད་ཐག་ཉེ་པོ་ཆགས་སོང་ཨ། ཡང་ཤ་ར་ཎེ་ཤོ་ཏམ། ཤ་ར་ཎེ་ཤ་ར་ཎེ་ཤོ་ཏམ་ཟེར། ཡང་ཤ་ཟེར་ང་བྱས་ཤ་ཟེར་ཐག་ཉེ་པོ་ཡིན་འདུག་ཨ། ཀུནྡ་སྟ་བ་ཀ། ཡང་ཀ་གཉིས་ཡོད་བྱུང་སོང་ཨ། སྟ་བ་ཀ་བི་བྷྲ་མེ། ཨིནྡྲ་ནཱི་ལ། ཨིནྡྲ་ནཱི་ལ་ནི་བམ། ཡང་དེ་ནི་གཉིས་པའི་ཐག་ཉེ་པོ་ཞེ་པོ་ཅིག་ཡོང་འདོད་པ། འོ་འདི་གསུངས་པ། བྱས་ཙང་འདི་ལྷོ་པའི་ཤར་ཕྱོགས་བང་ག་ལི་བ་གི་རྩོམ་རྒྱག་སྟངས་རེད། འདི་ད་ལྟ་ང་ཚོ་བོད་སྐད་ལ་ཞེ་དྲག་འདི་གོ་ཡ་ཕན་ཐོགས་ཡོད་མ་རེད་དེ། ཡིན་ནའི་རོབ་ཙམ་ཤེས་ན་ཡང་རྗེས་མ་རྩོམ་རྒྱག་དུས་སྒང་ལ་རྩོམ་དེ་སོབ་སོབ་བརྒྱབ་ན་ཡག་ག་འདུག་ཨང་། མཁྲེགས་པོ་བརྒྱབ་ན་ཡག་ག་འདུག་ཏོག་ཙམ་ཕན་ཐོགས་ཡོང་གི་རེད། སྒྲ་རྐྱང་རུ་དེ་འདྲ་ཏོག་ཙམ་ཕན་ཐོགས་ཡོང་གི་རེད་ཨང་། དེ་ལ་སྟོན་ཀའི་ཚབ་མ་དེ་ངས་མ་ཅིག་ཡས་བྱས་ཤག་སྟོན་ཀའི་ཚབ་མ་ཟེར་དུས་སྒང་ལ། སྟོན་ཀའི་རྣམ། སྔོ་ཐིང་ངེ་བསྡད་པ་རེད་པ། སྟོན་པ་དེ་ལྷགས་པ་སྤྲིན་པ་ཞིག་དང་ཤི་རང་མེད་ཅེས་གནམ་དེ་སྔོ་ཐིང་ངེ་བསྡད་ཀྱི་རེད་པ། ཟླ་བས་བརྒྱན་པའི་ཀུ་མུ་དའི་ཕོན་པོའམ། ཆགས་པར་འཁྲུལ་བ་ལ། ཚབ་མ། ཚབ་མ་འདི་དེ་རེད་ད། ད་རྟགས་རེད་ང་ཚོ་ཡི་གེ་ཅིག་རྟགས་རེད་མཐོང་། ཨིནྡྲ་ནཱི་ལ་མཚུངས། ད་སྒྲ་ནས་བྱས་ནས་རེད་པ། ཤིན་ཏུ་གནག་པའི་བུང་བའི་དཔེ་འདི་བཟོ་ཡང་དེ་དེ་བུང་བ་ཟེར་དེ་ནག་པོ་ཡིན་པ་དེ་ནི་ཧ་གོ་རེད་པ། དེ་ཡང་འདི་དེ་ག་ཚོད་རེད། སྟོན་ཀའི་ཟླ་བ་གནམ་དང་པོ་སྔོ་ཐིང་ངེ་བསྡད་བསྡད་པའི་ཅིག་ལ། ཟླ་བ་དེ་དཀར་པོ། ཀུ་མུ་དའི་མེ་ཏོག་གི་ཆགས་པ་ནང་བཞིན་ཅིག་གི་སྙིང་རྗེ་པོ་མཐོང་སོང་། ཚབ་མ་ཨིནྡྲ་ནཱི་ལ་མཚུངས། ད་ཨིནྡྲ་ནཱི་ལ་ནང་བཞིན་ཅིག་ཡང་ཟླ་བའི་དཀྱིལ་དེ་ཅིག་མཐོང་གི་ཟེར་བ་རེད། འདི་ག་རེད། ཟླ་བའི་ནང་གི་གཟུགས་བརྙན་གྱི་རི་བོང་གཟུགས་བརྙན་སྔོ་ཡིབ་ཡིབ་འདུག་པ། འོ་འདི་ལབ་པ། བུང་བའི་དཔེ་ནི་ཡང་དག་ཁོ་སྔོ་ཐིག་ཐིག་ཅིག་བུང་བ་ད་ཡང་ཁོ་ཡི་ཏོག་ཙམ་རེད་པ། ཤར་པ་ཚོ་འུར་བཤད་ཀྱི་རེད། བུང་བའི་དཔེ་ནི་ཡང་དག་འཛིན་ཟེར། ཁོ་ཡང་བུང་བ་ནང་བཞིན་ནག་པོ་ནག་རྐྱང་འདུག་ཟེར་བ་ཤག་ཨ་འདུག་ད་ད་རེས་འདི་ག་བྱས་ནས་མ་འགྲོ། ཡིག་གཟུགས་སུ་བཀོད། འདོད་ཡོན་སྒྱུ་མའི་རོལ་རྩེད། ང་རང་ཚོ་འདོད་པའི་ཡོན་ཏན་དེ་སྒྱུ་མའི་རོལ་རྩེད། སྒྱུ་མའི་སྨིན་དྲུག་གཟུགས་སུ་སྒྱུ་མ་ག་འདྲ་སྙིང་རྗེ། དབང་པོ་སྒོ་ལྔའི་གྲོང་ཁྱེར་ན། འདོད་ཡོན་སྒྱུ་མའི་རོལ་རྩེད། དུ་བ་འདོད་པའི་ཡོན་ཏན་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་རེད་པ། ད་ང་རང་ཚོ་ལ་དེ་འདི་དོ་གལ་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ཆོས་འཇིག་རྟེན་གཉིས་ཆར་ལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཞེ་པོ་དོ་གལ་པོ་ཆགས་བསྡད་ཡོད་རེད་པ། འདོད་ཡོན་ལྔ་པོ་དེ། འདོད་ཡོན་སྒྱུ་མའི་རོལ་རྩེད། དེ་རོལ་ཟེར་སྟོན་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དབང་པོ་སྒོ་ལྔའི་གྲོང་ཁྱེར་ན། འདོད་ཡོན་སྒྱུ་མའི་རོལ་རྩེད། ལྟད་མོ་ངོ་མཚར་ཅན་ཞིག་ཡིན་འདུག་ད། ལྟད་མོ་ངོ་མཚར་ཆེན་པོ་ཞིག་བལྟས་འདུག་བླ་མ་གཟིགས་མོ་ཅིག་མཛད་ན་དེ་རུ་མཛོད། བླ་མ་ཕག་མོ་གྲུ་པ་གཟིགས་མོ་ཞིག་ག་ཕེབས་ཡིན་དེར་ཕེབས་རོགས་གནང་། བླ་མ་རྒྱ་གར་ལ་མ་བྱོན་ཕག་མོ་གྲུ་རུ་བཞུགས། འགྲོ་མགོན་རྒྱ་གར་ལ་མ་བྱོན་ཕག་མོ་གྲུ་རུ་བཞུགས། དེ་དུས་ཕག་མོ་གྲུ་པ་རྒྱ་གར་ལ་ཕེབས་གྲབས་ཕེབས་གྲབས་གནང་འདུག་པ། དེ་དུས་སྒང་ལ་གྲུབ་ཆེན་གླིང་རས་པས་ཞུ་བ་ཕུལ་ནས་གསུང་མགུར་འདི་གནང་བ་རེད། དེ་དུས་བཤད། དེ་ཡིན་ན་ཁོ་ན་གོ་ཡ་འདུག་ཤུལ་ན་ད་ཁོ་སྐད་ཡིག་འདྲ་ཁ་ཤས་ཤིག་མ་གཏོགས་ཡོང་གི་མ་རེད། ང་འདི་འདྲ་དེ་འདྲ་མང་པོ་བསགས་ཐུབ་ན་ཡག་པོ་ཡོང་གི་རེད་བ། ཞེས་བལྟས་སུ་ཐུག་ལ། ཕན་ཚུན་དབྱེ་བ་ཕྲ་མོ་ཅན། ཚིག་གི་ལམ་ནས་དུ་མ་ཡོད། དེ་ལ་གོ་ཏྲ་པ་དང་ནི་བཻ་ཏྲ་པ་དང་ནི་གོ་ཏྲ་ཁྱད་པར་སོགས་བརྗོད་པ་མ་རུ། དེའི་ཚར་བཞག་དེ། ལྷོ་ཕྱོགས་པའི་ལུགས་ཡིན། ཚིག་དེ། བྱེད་རིགས་དེ་བྱེད་རིགས་འཇམ་པོ་ཡོད་ཅེས་བ། དེ་རེད། དེ་བྱེད་རིགས་ཡོད་ཟེར་ཡ་དེ་དེ་དགོངས་པ་བཞེས་དགོས། འདི་ལྟ་སྟེ། གང་ཚེ། གང་ཚེ་ཚངས་པ་དགའ་བ་ཡི་རྒྱལ་པོ་འདི་ཡི་དཔལ་དུ་གྱུར། ནས་བཟུང་སྟེ་ཆོས་ཡིན་ན་དགའ་སྟོན། འདི་ཡིན་ན་ག་རེ་ཡིན། ད་ག་རེ་ཞིག་འདི་བྲིས་སྟངས་འདི་སཾ་སྐྲྀཏ་ནང་བྲིས་སྟངས་འདི་ཟེར་བ། ད་འདི། ཐོས་མ་ཐུབ་པ་ཅེས་པ་ཤིན་ཏུ་མི་རིང་བར་ཐོས་པ་དེ་ནི་ཇི་སྲིད་ཐོས། ཤིན་ཏུ་མི་རིང་བར་ཐོས་པ་ཟེར་དུས་སྒང་ལ། འདི་ཟེར་བ་རེད། དཔེར་ན་རེད་བ། ཨེ་ཤ་དང་ལཀྵ་མི་ཟེར་ཡ་དེ་བར་དུ་དེ། ཐག་ཉེ་པོ་ཡིན་ནམ། པའི་ཐད་ཚིག་ཉེ་དྲགས་པ་ཡིན་ནམ། ད་ག་ནང་བཞིན་པྲ་ཏཱ་མ་བྲཧྨ་པྲི་ཡ་ཟེར་ཡ་དེ་ཐག་རིང་པོ་ཡིན་ནམ། ཐག་ཉེ་པོ་ཇི་སྲིད་དེ་འདྲ་ཞིག་གོ་རེད་སོང་། ད་ག་ནང་ཡོད་འདི་རེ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 ད་ཤ་མ་དེ་རེད་ཁ་སང་དེ། ཙནྡྲ་ཤ་ར་ནི་ཤོ་ཏམ་ཟེར། ཤ་ཤ། ཐག་ཉེ་པོ་ཡོད། ཀུནྡ་སྟ་བ་ཀ་དེ་ཀ་གཉིས་པོ་དེ་ཐག་ཉེ་པོ་ཞིག་མཐོང་། ཡང་གཤམ་དེ་ཨིནྡྲ་ནཱི་ལ་ནཱི་བམ་ནཱི་གཉིས་པོ་དེ་ཐག་ཉེ་པོ་ཡོང་གི་འདུག་ཨ། ཨོ་དེ་རེད། ལཀྵ་མ་མ་དེ་ནི་སམ་ད་ཏི་ཡ་ཤྲི་ཡ་ད་ཏི་ཡ་ཡ་ཡ་གཉིས་པོ་དེ། དེ་རེད། ད་ང་ཚོ་དེ་བོད་སྐད་ལ་ཡ་ཞེ་དྲག་དེ་དོ་གལ་པོ་གལ་མ་རེད། ཡིན་ནའི་དེ་འདུག་སེ་ཐུགས་ལ་ཉར་རོགས་གནང་། ད་དེ་ནས་ཤར་ཕྱོགས་པ་ཚོས་འདི་འདྲ་ཞིག་བསྡད་ཡོད་རེད། འོ་དེ་འདི་རེད། ཇི་སྲིད་ཐོས། དགའ་མ་གཞན་གྱི་ཆོས་བརྒྱད་དང་མཚུངས་པ། ཟླ་བ། ཅེས། དེ་ནི་ཁྲིད་པའི་མི་རེད་བ། དགའ་མ། རེད་བ། རང་གི་དགའ་མ་གྲོགས་མོ་བྱས། ཁྱོད་རང་གི་གདོང་པའི་ཆོས་བརྒྱད་དང་འདྲ་བའི་ཟླ་བ་ལབ་པ་ཡིན་ན། བྲིས་སྟངས་འདི་འགྲིག་གི་ཡོད་མ་རེད་ཟེར་བ་རེད། གདོང་གི་ཆོས་བརྒྱད་དང་འདྲ་བའི་ཟླ་བ་ཟེར། དགའ་མ་བཞིན་ཟེར། བཞིན་ཟེར་དེ་ཏན་ཏན་ན། འདི་སྔ་མོ་གདོང་གི་ཚབ་ལ་ཡང་གདོང་པའི་ཚབ་ལ་གོ་ཤ་གོ་བཞིན་ན་བཞིན་དུ་བྲིས་གནང་མང་པོ་ཞེ་པོ་ཅིག་མི་འདུག་འདི་ཚང་མ་ཚང་མ་བཞིན་ཟེར་ཡག་གི་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་དང་གདོང་པའི་བཞིན་ཅིག་ཡོད་རེད་བ། དེ་ཐག་ཉེ་པོ་ནོར་ཡག་ཉེན་ཁ་ཤོར་བ་རེད། དེ། དགའ་མའི་གདོང་གི་ཆོས་བརྒྱད་དང་མཚུངས་པ་ཟླ་བ་ཅེས་མི་འདོད་མཚན་ཞིག་སྐྱོན་བཞག་པ་ཡིན་ན། འོ་རེད། ཡང་འདི་ཁྱེད་རང་ཚོ་འོ་རེད། བཞིན་དེའི་ཚབ་ལ་ཡ། དགའ་མའི་གདོང་ཟེར་ནས་གདོང་ཞིག་སྐྱོན་གྱི་ཡིན་ན། ཨ་ནི་ཁྱེད་རང་ཚོ་དེ་ཐུགས་ངལ་གསོ་བོ་ཆགས་བསྡད་ཡོད་རེད། དགའ་མ་གདོང་གི་ཆོས་བརྒྱད་དང་མཚུངས་པ་ཟླ་བ་ནི། དེ་བཞིན་དུ་མུ་ཁ་ད་ག་རང་འདུག་རེད་པ། དགའ་མའི་བཞིན་གྱི་ཆོས་བརྒྱད་གདོང་པའི་ཟླ་བ་གདོང་པ་དེ། དགའ་མའི་གདོང་པ་དེ་པདྨའི་གཟུགས་སུ་བཀོད། དེ་པདྨའི་དེ་དང་འདྲ་བའི་ཟླ་བ་ཟེར་ལབ་པ་ཡིན་ན་རེད་པ། ཟླ་བ་དང་པདྨ་གཉིས་འཆམ་གྱི་ཡོད་མ་རེད་པ། ནམ་རྒྱུན་ཟླ་བ་ཤར་དུས་པདྨ་ཁ་ཟུམ་འདུག་པ། ཀུ་མུད་ཁ་ཕྱེ་འགྲོ་བ། ཉི་མ་ཤར་དུས་པདྨ་ཁ་ཕྱེ་གི་ཡོད་རེད། ཀུ་མུད་ཁ་ཟུམ་འགྲོ་གི་ཡོད་རེད་པ། དེ་རེད། དགའ་མ་བཞིན་གྱི་ཆོས་བརྒྱད་དང་མཚུངས་པ་ཟླ་བ་ཅེས་མི་འདོད་ཟེར། ད་ཡང་ཉིད་དེ་ཟེར་བ་རེད། གདོང་པའི། དགའ་མའི་གདོང་གི་པདྨ་དང་འདྲ་བའི་ཟླ་བ་ཟེར་ལབ་པ་ཡིན་ན་བྲིས་སྟངས་དེ་མ་འགྲིག་གི་རེད། ཤེས་སོང་། ཟླ་བ་དེ་དགའ་མའི་གདོང་གི་པདྨ་འདྲ་པོ་འདུག་ལབ་ན་བྲིས་སྟངས་དེ་ཁྱོན་ནས་མ་འགྲིག་རེད་གསུངས་པ་དེ་རེད། ད་འདི་ཁོང་ཚོ་ཤར་ཕྱོགས་པ་དེ་བྲིས་ཡིན་དུས་སྒང་ལ་འདི་འདྲའི་འདྲ་པོ་ཞིག་ཡོང་འགྲོ་གི་ཡོད་ད། ལབ་སྟངས་དེ། ད་དེ་ནས་འདི་མ་ཙམ་མ་ཅིག་མགྱོགས་པོ་ཞུས་ཞུས་ན་འདི་ཞེ་དྲག་དེ་མ་ད་ཨ་ལ་མ་ཚང་ན་འགྲིག་གི་མི་འདུག་བ། ད་ག་རེ་རེད། ཤར་པ་ཚོ་ལ་སྐྱོན་དེ་ག་རེ་སོང་ན། བདག་གི་ལུས་དང་ཁྲོ་བ་ཕྲ། འདོད་པ་རྩུབ་ཅིང་མཛའ་བོ་ངན། ཁེངས་པ་ཉམས་ཤིང་ཆགས་པ་སྐྱེས། རྨོངས་པ་སྐྱེས་ཏེ་སྲོག་ན་སོང་། ཅེས་སོ། སྦྱོར་བ་རྩུབ་པ་དང་གསུངས་པ། ད་རྩུབ་པ་དེ་འདི་བྱེད་དུས་སྒང་ལ་དེ་རྩུབ་པ་ག་རེ་ཡོད་རེད་ཟེར་ན། ད་འདི་ང་ཚོ་བོད་སྐད་ནང་ལ་ཐོན་གྱི་མ་རེད། འདི་སཾསྐྲྀཏ་ནང་ལ་མ་གཏོགས། མཁྱེན་སོང་ང་། སཾསྐྲྀཏ་ནང་ལ་རྩུབ་པ་ཟེར་ཡ་དེ་ལ་ང་ཚོ་ཕལ་ཆེར་བྲིས་ཡོད། ངས་བྲིས་ཡོད་བསམ་བྱུང་། ཨོ་བྲིས་ཤག་བྲིས་ཤག་དེ་སྒྲ་དེ་ཟིན་ན་མཁྱེན་གྱི་རེད། འདི་ང་ཚོ་བོད་སྐད་ལ་ཡོང་ཡ་ཡོད་མ་རེད། རྩུབ་པ་དེ་ག་རེ་ཡོད་ཟེར་ན་སཾསྐྲྀཏ་ནང་ལ་འདི་ཡོད་རེད། ས་མ་ར། ས་མ་ར་ཟེར་དེ་རྣམ་བཅད་ཞིག་རེད། སཾསྐྲྀཏ་ནང་རྣམ་བཅད་ཡོད་དུས་ག་དུས་ནས་སྒྲ་དྲག་པོ་བཞག་དགོས་རེད། ས་མ་ར། ཁ་ར། ཁ་ལ། ཀན་ཏ། ཀ་ཡ། ཀོ་པ། ཨོ་ཤ་ན། ཁ་རི་ཤ། དེ་འདི་ཡོད་འདི། རྩུབ་པ་ཡོད་སྟངས་འདི། བྱས་ཙང་ཁ་སང་ང་འདི་ང་ཚོ་རྣམ་བཅད་སྐད་ཆ་བྱུང་བ། སྒྲ་བཅད་སྟངས་འདི། འདི་ཡིས་འདི་བྱས་བཞག་པ་རེད་ད། སྒྲ་རྩུབ་དྲགས། ད་གཞན་པ་དེ་ག་རེ་རེད། ཅི་ཡོ་ཏོ་མ་ནོ། མ་ནོ་དི། ཀོ་ར། མ་ནོ་དི་ཀོ་ར་གོ་མོ་ཧོ་ཇ་ཏོ། ཨོ་ས་འོ་ག་ཏ་ཨོ་མང་པོ་ཞིག་འདུག་བ། དེ་བྱེད་དུས་སྒང་ལ་ཡང་ཁོ་རྩུབ་པོ་ཞིག་བཞག་འོ་འདི་རེད། ད་འདིའི་དོན་དག་རབ་དེ་གཞན་པ་གང་ཡང་མ། བདག་གི་ལུས་དང་ཁྲོ་བ་ཕྲ་ཟེར་བ། བདག་གི་ལུས་ཟེར་ན་ངའི་གཟུགས་པོ་འདི་དང་ཟེར་བ། ངའི་ཁྲོ་བ་དེ་ཕྲ་བོ་ཡིན་ཟེར། ངའི་འདོད་པ་དེ་རྩུབ་ཅིང་ཟེར་བ་དེ། ངའི་འདོད་པ་དེ་ནི་དཔེ་རྩུབ་དྲགས། འདོད་པ་དཔེ་ཞེན་ཆགས་ཆེ་དྲགས་ནི། མཛའ་བོ་ངན། འདོད་པ་དེ་མཛའ་བོ་ངན་པ་ནང་བཞིན་དུ་ཟེར་བ། ཁེངས་པ་ཉམས་ཤིང་ཟེར་བ། རེད་པ། མི་གཅིག་གིས་རང་གི་དགའ་མ་དེ་ལ་བ། ཁེངས་པ་ཉམས་སོང་ང་གཏམ་འདོད་ཤོར་འདུག་ཡིན་ནའི། ཆགས་པ་སྐྱེས། འདོད་པ་དེ་ཡར་རྒྱས་ཡོང་གི་འདུག་རྨོངས་པ་སྐྱེས་ཡོང་གི་འདུག་རྨོངས་པ་སེམས་ལ་རྨོངས་པ་སྐྱེས། སྲོག་ཚང་མ་ལོག་ཕྱིན་སོང་བྱས་ད་འདི་རེད་པ། རྨོངས་པ་སྐྱེས། རྨོངས་པ་ཚུར་སྐྱེས། སྲོག་ཕར་ཕྱིན། ཁེངས་པ་ཉམས། ཆགས་པ་སྐྱེས། འདོད་པ་དེ་རྩུབ། དེ་འདོད་པའི་གྲོགས་དེ་ངན་ཟེར་ཡ་དེ་མཛའ་བོ་ཟེར་ཡ་ཞིག་དེ་ག་ནས་བསྒྱུར་གནང་ཡིན་ནོ་ཞིག་ངས་ངོས་ཟིན་ཐུབ་མ་སོང་། ཨ་ལས་ཀན་ཏ་ཟེར་ཡ་དེ་བསྒྱུར། ཀན་ཏ་ཟེར་ན་གྲོགས་པོ་ཟེར་རེད་ཨང་། དེ་ད་ལྟ་དོན་དག་རབ་དེ་འདྲ་ཞིག་རེད་མ་གཏོགས་གཞན་འདི་ཞེ་དྲག་ཐུགས་ཕན་གསོས་ཡ་ཡོད་མ་རེད། ད་དེ་ནས་ཅེས་སོགས་སྦྱོར་བ་རྩུབ་པ་དང་ཟེར། གྲོལ་བ་ཡང་སྟེར་བར་བྱེད། སྦྱོར་བ་རྩུབ་པ་ཟེར་ན་ཚིག་རྐང་དང་པོ་དེ་རེད་ད། ས་ཁ་ར་ཅི་ཁ་ཁ་ར་ཁ་ལ་ཀན་ཏ་ཀ་ཡ། འདི་ཚིག་མཁྲེགས་པོ་སྦྱོར་བ། གྲོལ་བ་ཡང་ནི་སྟེར་བར་བྱེད་ཟེར་ཡ་དེ། ཡང་འདི་གཤམ་དེ་ཨོ་མང་པོ་བྱུང་གི་ད། ཅི་ཡོ་ཏོ་མ་ནོ་ཏི། མ་ནོ་ཏི་ཀོ་ར་ཀོ་མོ་ཧོ་ཇ་ཏོ་སོང་དེ་ཚོ་ཡང་ལྷུག་དྲགས་ལ་སྐྱོན་བྱས་པ་རེད། གྲོལ་བ་ཡང་སྟེར་བར་བྱེད། སྟེར་བར་བྱེད། དེ་ལྟར། དེ་ཕྱིར་དེ་ལྟའི་རྗེས་ཁྲིད་ནི་ལྷོ་ཕྱོགས་པ་དང་མི་སྦྱོར་རོ། དེ་འདྲའི་རྗེས་ཁྲིད་དེ་ལྷོ་ཕྱོགས་བི་དར་པས་དེ་སྦྱར་གྱི་མ་རེད། བི་དར་པས་དེ་སྦྱར་གྱི་མ་རེད། དེ་ནས་དུ་བ་བསྐོར་བ་ཁོ་ན་ཚོགས་པ་ཡི་སྤྱོད་ཡུལ་ཟུང་དང་ལྡན་པ་རེད། དེ་ཡང་གཅིག་ཏུ་མཉམ་པ་མིན། བསྐོར་བ་ཟེར་ན་ལྟ་བ་ད་སྒྲ་བསྐོར་ནས་ཨོ་མང་པོ་ཞིག་བསྐོར། ཨོ་མང་པོ་ཞིག་བསྐོར། ཨ་ནི་རྣམ་བཅད་མང་པོ་ཞིག་བསྐོར། སྒྲ་མཁྲེགས་པོ་བསྐོར་བ་ཁོ་ན་ཚོགས་པ་ཡི། ཚོགས་པ་ཡི་འདི་ག་རེ་རེད་ཟེར་ན། འདིའི་བྲིས་སྟངས་དེ་ཟུང་ལྡན་གྱི་གཤམ་གྱི་ཡོད་རེད་པ། སྒྲ་རྒྱན་ནང་གི་ཟུང་ལྡན་གྱི་སྐབས་ལ་ཡོང་གི་རེད། དེ་བསྐོར་བ་ཚིག་མང་པོ་བསྐོར་ནས་ཟུང་ལྡན་གྱི་དེའི་ནང་ལ་མང་པོ་ཅིག་ཡོད་རེད། ཚིག་མང་པོ་བསྐོར་ད་འདི་ཁྱོན་ནས་རང་ང་རང་ཚོའི་འདི་རེད། ང་ཚོ་བོད་སྐད་ལ་ཡོང་ཡ་ཞིག་ཁྱོན་ནས་མ་རེད། ད་ཡིན་ངོ་སྤྲོད་ཞུས་པ་སྐྱོན་ཁྱོན་ནས་མི་འདུག་ངོ་སྤྲོད་ཞུས་ན་སྐྱོན་ཁྱོན་ནས་མི་འདུག་ངོ་སྤྲོད་ཞུས་པ་ཡིན་ན་ག་འདྲས་སོང་། བསྐོར་བ་ཟེར་དུས་དེ་འདྲས་རེད། དེ་འདྲ་རེད་དེ། ང་རང་ཚོ་བོད་སྐད་ཤེས་ན་ཡིན་མ་རེད་དེ། དེ་ཚིགས་བཅད་གཅིག་ཏུ། འདི་ཡང་དོན་དག་དེ། ཁྱོད་ཀྱི་མགོ་སྐྲ་བུང་བ་འདྲ་བྱས་འདུག་ཁྱེད་རང་གི་མགོའི་སྐྲ་དེ་བུང་བ་ནག་པོ་ནག་པོ་ནང་བཞིན་འདུག་གདོང་ནི་པདྨར་ཕྲག་དོག་བྱེད། གདོང་པ་དེ་ནི་པདྨ་ལ་ཕྲག་དོག་བྱེད་ཀྱི་མཛེས་པོ་བྱེད། དཔལ་གྱིས་ཤིན་ཏུ་རབ་མྱོས་མ། དཔལ་གྱིས་ཤིན་ཏུ་རབ་མྱོས་མ་ཟེར་ན་རབ་མྱོས་ལ་ཟེར། དཔེ་ལྷ་མོ་དཔལ་མོ་ཟེར། ཁྱོད་རའི་གདོང་པ་ལ་གནས་བསྡད་ཤག་ཟེར། ཁྱོད་ཀྱིས་སུ་ཞིག་རྩིས་མེད་བྱེད་ཟེར། བྱས་ཙང་འདི་སཾསྐྲྀཏ་ནང་འདི་འདྲ་ཞིག་ཡོད། ཀ་མ་ལེ་ས་མ་པྲ་ཤཱནྟེ་ཀ་མ་ལེ་སྣེ་ཡ་ཀ་ར་ཡུ་གམ། འདི་ཀ་མ་ལ་ཀ་མ་ལ་མང་པོ་འདྲ་ཞིག་འདུག་ཨ། དོན་དག་རྦད་དེ་ཁག་རེད། གཤམ་དེ་ལ་ཡང་། ཀ་མ་ལེ་ཨ་ཁི་ཡམ་ཀ་རོ་ཤི་ཏི། ཀ་མ་ལེ་ཨུན་མ་དིག་ཆུ། ཡང་ཀ་མ་ལ་ཀ་མ་ལ་མང་པོ་ཞིག་འདུག་ཨ། ཀ་མ་ལ་བཞི་བཞི་ཆ་ལོ། དོན་དག་བས་ཁ་ཁ་རེད། སྒྲ་དེ་ཁོ་ཚོ་ཡང་མ་སྦྱར་སྟངས་དེ་ཀ་མ་ལ་དེ་ན་ཁ་ཕལ་དགོས་ཡ་ད། འདུག་བྱས་ན། འོ་འདུག་ད་དེ་ནི་གཅིག་ཏུ་མཉམ་པ་མིན། སྤྱོད་ཡུལ་ཟུང་དང་ལྡན་པ་རེད། བསྐོར་བ་ཁོ་ན་ཚོགས་པ་བྱ་བ་ད་ཚིག་མང་པོ་བསྐོར་ནས་ཚིག་སྒྲ་གཅིག་པོ་མང་པོ་ཁྲིད་ཡོང་ཡ་དེ། ཟུང་དང་ལྡན་པ་རེད་ཅེས་སོང་། ཟུང་ལྡན་གྱི་སྐབས་ལ་སྒྲ་རྒྱན་གྱི་སྐབས་སུ་ནི་རིགས་པ་རེད། མ་གཏོགས། སྒྲ་རྒྱན་གྱི་སྐབས་སུ་ད་དཔེ་མཁས་པའི་ཉམས་སྟོན་ཡག་བྱས་ན་ནི་རིགས་པ་རེད་མ་གཏོགས། གཉེན་པོ་གང་ཡང་ཡོད་མ་རེད། གཉེན་པོ་གང་ཡང་ཡོད་མ་རེད། ཚིག་ཏུ་གཉེན་པོ་མིན། དེ་ཕྱིར་ཕྱི་ནས་བཤད་པར་བྱ། བྱས་ན་ང་རྗེས་སུ་བཤད་ཀྱི་ཡིན། རྗེས་སུ་བཤད་ཀྱི་ཡིན་གསུངས་ན་དེ་ལེའུ་གསུམ་པའི་སྐབས་སུ་བཤད་ཀྱི་ཡིན་གསུངས། ཤེས་སོང་ང་། འོ་ཡ། འོ་དེ་རེད། དོན་གྱི་ཉམས་དག་འབྱིན་པར་བྱེད། རེད་པ། ངེས་པར་རྒྱན་རྣམས་ཀུན་ལ་ཡང་། དོན་གྱི་ཉམས་དག་འབྱིན་པར་བྱེད། ཟེར་ད་དེ་རེད། ད་ལྟ་འདིའི་གཞུག་དེ་ཡིན་དགོས་རེད། དེ་ཡང་གཅིག་ཏུ་མཉམ་པ་མིན། དེ་ཕྱིར་ཕྱི་ནས་བསྟན་པར་བྱ། ངེས་པར་རྒྱན་རྣམས་ཀུན་ལ་ཡང་། དོན་གྱི་ཉམས་དག་འབྱིན་པར་བྱེད། རྒྱུ་མཚན་དེ་འདྲ་ལ། ངེས་པར་རྒྱན་ཐམས་ཅད་ལ། རྒྱན་ཚང་མ་ལ། དོན་དག་དེ་གཙོ་ཆེ་རེད། དོན་གྱི་ཉམས་དེ་གཙོ་ཆེ་བྱེད་དགོས་རེད་མ་གཏོགས་ཚིག་བསྐོར་ནས་སྒྲ་བསྐོར་ནས་བྲིས་ཡག་གི་དེ་ང་ཚོའི་བརྗོད་བྱ་དེ་ལ་ཕན་ཐོགས་ཞེ་དྲག་ཡོད་མ་རེད། འོ་དེ་འདི་རེད། ད་དེ་ནས་དེ་ལྟ་ན་ཡང་གྲོང་པ་ཉིད། གྲོང་པ་ཉིད་མིན་པའི་ཁུངས་ནི་ཕལ་ཆེར་རེད། དེ་ལྟར་ན་ཡང་། དེ་ལྟར་ན་ཡང་། གྲོང་པ་ཉིད་མིན་པའི་ཁུངས་ནི་ཕལ་ཆེར་འཛིན། དེ་འདྲ་སོང་བ་ཡིན་ཙང་། ངག་སྦྱོར་བ་པོ་ཕལ་ཆེ་བས། ངག་སྦྱོར་བ་པོ་ཕལ་ཆེ་བས། གྲོང་པ་ཉིད་དང་སོང་། གྲོང་པ་ཡིན། དཔེར་ན་སྙན་ངག་རྩོམ་པ་ཡིན་ན་གྲོང་པ་ཡིན་ན། ཕལ་པའི་ཚིག་ཡོད་པ། གྲོང་པ་ཚིག་མ་གཞི་ཞེ་དྲག་གི་བྲིས་མི་ཚོས་སྙན་ངག་དང་ག་རེ་བྲིས་པ་ཡིན་ན་བརྗོད་བྱ་སྙན་པོ་བྲིས་དགོས་ཡ་ཡིན་པ་ཅིག་ལ། ཡང་པའི་ཚིག་ཕལ་པ་ཕལ་པ་དེ་མ་བྲིས་ནས་ཡོད་རེད། ཤེས་སོང་ང་། ཚིག་ཕལ་པ་ཕལ་པ་དེ་མ་བྲིས་ནས་ཡོད་རེད་ཟེར་ཡང་རེད་པ། ཚིག་དེ་ཕལ་སྐད་ཀྱི་ནང་ནས་བེད་སྤྱོད་ཕལ་པའི་སྐད་ནང་ནས་ཡག་ག་རུ་སྙན་པ་རུ་ག་རེ་བཏོན་ནས་དེ་བྱས། ཡང་ཅིག་རིག་གཞུང་གི་སྐད་ནས་ཡིན་ནའི་ཕལ་པ་ཚོ་གོ་གང་བདེ་བདེ་བྱས། ཕ། ད་འདི་དཔེར་བརྗོད་དེ་གད་མོ་བྲོ་རུ་འདུག་ད་མ་ཞུས་པ་ནི་ཐབས་ཡོད་མ་རེད་པ། ཕལ་ཚིག་འཇམ་པ་སྦྱོར་བར་མི་བྱེད་པའི་ཁུར་རམ། ཡང་མིན་ན་གྲོང་པའི་སྒྲ་མང་པོ་བ་རང་བྱེད་པ། ཕལ་ཚིག་པའི་ཆོ་མེད་དེ་འདྲ་མང་པོ་དེ་འདྲ་མང་པོ་སྒྲ་མང་པོ་སྣོན་པར་མི་བྱེད་པ། དེ་འདྲའི་ལུགས་སྲོལ་ཞིག་འཛིན་དགོས་ཡོད་གསུངས། ད་འདིའི་དཔེར་བརྗོད་འདི་རེད། དགྲས་གྲོང་པ་ལ་བཟློག་པ། འདོད་ལྡན་བདག་ལ་གཞོན་ནུ་མ། ཁྱེད་ནི་ཅི་ལྟར་འདོད་མི་བྱེད་ཟེར། ཤེས་སོང་ང་། དེ་ལྟར་གྲོང་པའི་སྐད་ནང་བཞིན་བྱས་རེད་བ། འདི་འདྲས་ལབ་པའི་བཟོ་ཞིག་རེད་ད། ཀྱེ་གཞོན་ནུ་མ། ཁྱེད་རང་ང་དགའ་པོ་བྱེད་ཀྱི་མེད་པས་ལམ་སང་ཁ་ཐུག་ལབ་བཞག་ན་ཨ་ནི་དེ་སྙན་པོ་ཆགས་ཀྱི་ཡོད་མ་རེད་པ། ང་ཁྱེད་རང་ལ་ཞེ་པོ་དགའ་པོ་འདུག་ཟེར་ཁ་ཐུག་ར་ལབ་བཞག་ན་ཁྱད་མཚར་པོ་ཆགས་ཀྱི་ཡོད་རེད་པ། འོ་འདི་གསུང་གི་ཡོད་རེད། དེ་འདྲས་མ་ཡིན་པ་ཅིག་གྲོང་པ་ཅིག་རེད་པ། བུ་མོ་ངོ་མ་ཤེས་པ་སྙིང་རྗེ་པོ་སོང་། ཨ་བུ་ང་ཞེ་པོ་ཞིག་ཁྱེད་རང་ལ་དགའ་པོ་བྱུང་སོང་ལབ་བཞག་ན་ཁ་ཐུག་དེ་ཡག་པོ་ཡོང་མ་རེད་པ་དེ། རེད་པ། འོ་འདི་གསུང་གི་ཡོད་ད། འདི་བྱེད་དུས་གང་ལ་ད། དེ་ན་དེ་འདྲའི་ཚིག་ཅིག་ལབ་པ་ཡིན་ན་ཚིག་དེ་སྙན་པོ་ཕུན་སུམ་ཚོགས་པོ་ཨ་ནི་བས་གོ་བ་ཡོད་པ་ཅིག་གང་ནས་རེད་པ། དཔེར་ན་རྗེ་བཙུན་སྒྲོལ་མ་ར་བཞི་ལ་བསྟོད་ར་རེ་བཏང་། ག་ཚོད་རྗེ་བཙུན་སྒྲོལ་མ་ཞལ་རས་མཛེས་པ་ལ་ཨ་ཟེར་ན་ཕན་གྱི་མ་རེད་པ། ད་མཛེས་པའི་ཡོན་ཏན་མང་པོ་བཤད་དགོས་རེད་པ། རེད་པ། ད་ག་དེ་རྗེ་བཙུན་དབྱངས་ཅན་མ་ལ་བསྟོད་ར་རེ་བཏང་། ཨ་ཕོ་དབྱངས་ཅན་མ་བཀོད་ཀྱི་ཕར་ལ་ཨ་ཟེར་ལབ་སོང་ན་བསྟོད་ར་ཡག་པོ་རེད་པ། དེ་ལས་ཕྲ་བའི་ཡོན་ཏན་ཁོ་བཤད་དགོས་པ་ཤེས་སོང་ང་། འོ་དེ་གསུངས་པ་རེད། དེ་འདྲ་བཤད་པ་ཡིན་ན་ཁྱེད་ཀྱིས་གྲོང་པའི་དོན་བདག་ཉིད་ཉམས་དང་བྲལ་བར་གོ་ན་ཅི། དཔེར་ན། རེད་པ། གཞོན་ནུ་མའམ་བུ་མོ་ཞེས་བོས་ནས། ཆགས་པ་ཅན་བདག་ཁྱོད་ལ་ཇི་ལྟར་ཡང་ཅིའི་ཕྱིར་ཆགས་པ་མི་བྱེད། སྨྲས་ན་འདི་ནི་གྲོང་པའི་དོན་གྱི་བདག་ཉིད་ཅན་ནི་དོན་ཅན་ཡིན་པས་སྙན་ངག་གི་ཉམས་དང་བྲལ་བར་བྱེད་པ་ཉིད་དོ། འདོད་ལྡན་ཡང་འདོད་པའི་རྒྱུ་ཞེས་ཀཱ་མ་ཡ། འདོད་པ་རེད་ང་རང་ཚོས། དཔེར་ན། བོད་སྐད་ལ་སྒྱུར་དུས་དེའི་ཐོག་རེད་པ། དཔེར་ན་རེད་པ། ད་ཅི་ཞུས་ན་རེད། ང་བུ་མོ་ཁྱོད་རང་སེམས་པ་ཤོར་སོང་ང་ཟེར། ང་བུ་མོ་ཁྱོད་དང་དགའ་བར་གྱུར་ཟེར་བའི་ལབ་བཤད་པ་ཡིན་ན། ཨོ་ད་དེ་གྲོང་པའི་སྒྲ་རུ་ཅིག་བརྩི་དགོས་ཀྱི་རེད། ད་དངོས་གནས་དེ་ག་འདྲས་སེ་སྒྲ་དགོས་རེད། གྲོང་པའི་རང་བཞིན་ཅན་གྱི་དེ་འདྲས་སེ་ལབ་པ་ཡིན་ན་སྙན་ངག་ཟེར་ཡག་གི་སྙན་པོ་བྱས་ནས་ཕ་གིའི་སྐད་ཆ་སྙན་པོ་བཤད་ཡག་གི་ཉམས་དེ་ཤོར་འགྲོ་གི་ཡོད་རེད། དེ་ག་འདྲས་བྱེད་དགོས་ལབ་དགོས་རེད་ཟེར་ན། དེ་ཚིག་དེ་མ་གཞི་གོ་བདེ་བོ་ཅིག་ལ་གཡོ་མེད་ཡིན། འདོད་པ་གཏུམ་པོ་ནི་ངེས་པར་བདག་ལ་བརྩེ་བ་མེད། ཁྱོད་ལ་ཁྲོ་མེད་དགའ་ཞེས་པ་གྲོང་པའི་དོན་མེད་ཉམས་ཀྱི། ད་སྐད་ཆ་བཤད་པ་ཡིན་ནའི་ག་འདྲ་བཤད་པ་རེད་ཟེར་ན། ཀྱེ་གཡོ་མིག་མ། གཡོ་མིག་མ་ཟེར་ཡ་དེ་འདི་རེད། བུད་མེད་ཀྱི་མིང་གི་རྣམ་གྲངས་ཤིག་རེད། གཡོ་མིག་མ་ཟེར། འདོད་པ་ཟེར་མཁན་གྱི་བས། འདོད་པ་ཟེར་མཁན་གྱི་སེམས་གཏུམ་པོ་སེམས་ཤུགས་པོ་དེ་བས་དེ་ང་ཁྱོད་ན་རང་དབང་མེད་པར་བཟོ་གི་འདུག་ང་ཁྱེད་རང་ལ་ཁྲོ་བ་ཡང་མེད། འདི་འདྲ་ལབ་པ་ཡིན་ན། འདི་འདྲ་ལབ་པར་ཀྱེ་གཡོ་མིག་མ། འདོད་པ་ཞེས་བྱ་བ་གཏུམ་མོ། འདོད་པ་ཟེར་མཁན་པའི་སེམས་ཤུགས་ཆེན་པོ་དྲག་པོ་དེས། ང་ལ་བརྩེ་བ་ཡང་སྙིང་རྗེ་མེད་པ་ཞིག་ཡིན་པས། འདོད་པའི་དབང་གིས་ང་ཁྱོད་རང་ལ་ཁོང་ཁྲོ་བ་ཡང་མེད།